ཆེན་པོའི་སྒོ་ནས། ད་སྤྱོད་འཇུག་ཆེན་མོ་གི་ནང་ནས་དེ་ནས། སྟོན་པའི་གི་མཛད་པ་12། ད་བཀའ། བཀའ་ཟེར་གྱི་བཤད་པའི་སྐབས་ལ། བཀའ་དེ་ལ། དེ་ནས་བཀའ་གསུང་པ་པོ་སྟོན་པའི་གི་ཆེ་བ་དང་། དེ་ནས་བཀའ་ཡི་རང་བཞིན་གཉིས་ལས། དེ་ནས་བཀའ་གསུང་པ་པོ་སྟོན་པའི་ཆེ་བ། ད་དེ་སྟོན་པའི་གི་ཆེ་བ་དེ། སྟོན་པའི་རྣམ་ཐར། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐའ་དེ་ནས་ད་ཐེག་པ་ཆེན་པོའི་ལུགས་ལྟར་དུ་བྱས་པ་ཡིན་ན། བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་འོག་མིན་གྱི་གནས་སུ། འོག་མིན་སྟུག་པོ་བཀོད་པའི་གནས་སུ། དེ་ནས་མངོན་པར་རྫོགས་པར་སངས་རྒྱས་ནས་ངེས་པ་ལྔ་ལྡན་གྱི་གོ་འཕང་མངོན་དུ་གྱུར་ཟིན་པ་ཡིན་ན་ཡང་། དེ་ནས་གདུལ་བྱ་སེམས་ཅན་རྣམས་ཀྱི་ཆེད་དུ། ཆོས་ཀྱི་འཁོར་ལོ་བསྐོར་བའི་གི་དུས་ལ་བབ་པའི་ཚེ། དེ་ནས་མཛད་པ་12་བསྟན་པ་རེད། འཛམ་བུ་གླིང་དུ་ཕེབས་པ་བཞེས་ནས་དགའ་ལྡན་གྱི་གནས། དགའ་ལྡན་གྱི་གནས་ནས་འཕོ་བའི་གི་མཛད་པ་ནས་སྐུ་མྱ་ངན་ལས་འདས་པའི་མཛད་པ་བར་དུ་མཛད་པ་12་བསྟན། འོ་དེ་མཛད་པ་12་བསྟན་ནས་ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཟིན་པ། ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཟིན་ནས་རེ་ཞིག་དེ་ནས་སྐབས་ཀྱི་གདུལ་བྱ་ཐམས་ཅད་ཀྱི་དོན་མཛད་ཟིན་པ། སྟོན་པའི་གི་མཛད་པ་དངོས་སུ། མཛད་པ་བསྟན་ནས་དངོས་སུ་འཇུག་ས་གི་གདུལ་བྱ་ལྷག་མ་མ་ལུས་པ་ཐམས་ཅད་རང་ལ་བཀྲི་ཟིན་པ། འོ་དེ་འདྲའི་བྱས་ཟིན་པའི་རྗེས་སུ་དེ་ནས་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པ་རེད། ད་སྐུ་མྱ་ངན་ལས་འདས་ཟིན་པའི་སྐབས་སུ་འདས་ཟིན་ནས་དེ་ནས་ག་འདྲ་བྱས་པ་རེད་ཟེར་བ། བཀའ་དེ་སངས་རྒྱས་ཀྱི་གསུང་དེ་ཚོ་ད་ལྟ་གི་བར་དུ་ང་ཚོ་ད་ལྟ་བཞུགས་ནས་དཔེར་ན་ང་བཀའ་འགྱུར་པོ་ཏི་100་ལྷག་ཅིག་འདུག་བ། དེ་ད་ལྟ་བར་ལྷག་འདུག་བ། དེ་ནས་སྟོན་པ་མྱ་ངན་ལས་འདས་ནས་ག་རེ་བྱས་པ་རེད་ཟེར། ད་ད་ལྟ་བར་དེ་བརྒྱུད་རིམ་འདྲ་བོ་དེ་ག་འདྲས་སུ་བྱུང་བ་རེད་ཟེར་ན། ད་འདི་བཤད་གི་དེ་རེད། བཀའ་ཡི་བསྡུ་བ་རིམ་པ་གསུམ་ཟེར་གྱི་དེ། ལུང་ཕྲན་ཚེགས་ལས། ས་བླའི་ལྷ་དག་འདི་སྐད་ཅེས། ཀྱེ་མ་ཟེར་གི་ཡོད་རེད། ཀྱེ་མ། ཀྱེ་མ་ཞེས་པ་དེ་ཀྱེ་མ་ཟེར་ན། ག་ཟེར་གི་རེད། སྨྲེ་སྔགས་ཚིག་འདྲ་ཞིག་ཨ་ཙི་ཟེར་ས་འདྲ་བ། ད་ག་རེ་བྱེད་དགོས་རེད་ཟེར་སྨྲེ་སྔགས་ཚིག་འདྲ་བ་ཞིག་དེ་ནས་འཕགས་པ་ཤཱ་རིའི་བུ་འདས་པའི་གི་ཚེ། ད་སྟོན་པ་མྱ་ངན་ལས་འདས་པའི་སྔོན་ནས་མཆོག་ཟུང་གཉིས་ཀ་འདས་ཟིན་འདུག་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཁ་སང་བཤད་ཡིན་པ། ད་སྟོན་པའི་གི་སློབ་མ་ཟེར་གི་ན། སྟོན་པའི་གི་འཁོར་ནང་ནས་གཙོ་བོ་ཤེས་རབ་ཅན་རྣམས་ཀྱི་མཆོག་ཤཱ་རིའི་བུ་དང་རྫུ་འཕྲུལ་ཅན་རྣམས་ཀྱི་མོའུ་འགལ་གྱི་བུ་གཉིས་ཀ་སྐུ་མྱ་ངན་ལས་འདས་ཟིན་པ་རེད། དེ་ཡིན་དུས་འཕགས་པ་ཤཱ་རིའི་བུ་འདས་པའི་ཚེ་དགེ་སློང་80000་ཐམ་པ། ད་སྐབས་དེ་དུས་དགྲ་བཅོམ་པ་ཐོབ་ཟིན་པ་དེ་ཚོ་ཚེ་ཡི་འདུ་བྱེད་གཏོང་བ་ལ་རང་དབང་ཡོད་རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་གྲོལ་ཟིན་པ་རེད་བ། དེ་ཡིན་དུས་ཤཱ་རིའི་བུ་འདས་འགྲོ་དུས་དེའི་གཉིས་མཉམ་དུ་དགྲ་བཅོམ་པ་དགེ་སློང་80000་ཐམ་པ་སོ་སོ་རང་དབང་གི་ཚུལ་གྱིས་ཕེབས་སོང་རེད། ད་ཤི་ནས་ཡང་ཅིག་མི་གི་སོ་སོ་རང་མིང་བྱས་ནས་སྲོག་བཅད་པ་དེ་འདྲ་མ་རེད་ད། སོ་སོ་སོའི་རང་དབང་གི་ཚུལ་དུ་ཨ་ནི་ག་རེ་རེད་ཟེར་ན་ཕེབས་འགྲོ་གི་ཡོད་རེད་ད། སྡུག་བསྔལ་མེད་པ། གཟུགས་པོ་གང་ཡང་མ་དགོས་པ་དེ་འདྲའི་ཙུག་ཙུག་སྐྱིལ་ཀྲུང་བཞུགས་བཞིན་དུ་དེ་ནི་སྐུ་མྱ་ངན་འདས་པར་འགྲོ་གི་ཡོད་རེད། འོ། ན་ཚ་འདྲ་བོ་གང་ཡང་མེད་པ། དགེ་སློང་80000་ཐམ་པ། ད་ཤཱ་རིའི་བུ་འདས་འགྲོ་དུས་མཉམ་དུ་དཔེ་སྡུག་བསྔལ་ཆེན་པོ་བྱས་ནས་དགེ་སློང་80000་ཐམ་པ་དགྲ་བཅོམ་པ་80000་ཐམ་པ་འདས་སོང་བ་རེད། དེ་ནས་མོའུ་འགལ་གྱི་བུ་འདས་འགྲོ་བའི་ཚེ་ན་70000་ཐམ་པ། དགྲ་བཅོམ་པ་70000་ཐམ་པ་མཉམ་དུ་འདས་སོང་འདུག་བ། དེ་ནས་བཅོམ་ལྡན་འདས་འདས་པའི་ཚེ་ན། འདི་8000་འདྲ་བོ་ཟེར། 80000་ཡིན་རྒྱུ། 80000་ཟེར་ནས་ལབ་འདུག་བ། 80000་ཐམ་པ། ཤཱ་རིའི་བུ་དགེ་སློང་80000་རེད་འདུག་བ། སྟོན་པ་མྱ་ངན་ལས་འདས་པའི་སྐབས་སུ་ཡང་80000་ཐམ་པ། 8000་མིན་འགྲོ། གཅིག་བྱས་ན་8000་ཡིན་གཅིག་ད་ཡིན་ན། གང་ལྟར་80000་ཐམ་པ་འདས་སོང་རེད། དེ་ནས་དགེ་སློང་དབང་དང་ལྡན་པ་རྣམས་ཀྱང་འདས་པས་ཤཱཀྱའི་བསྟན་པའི་དུ་བ་ཙམ་དུ་གྱུར་ཏེ། མདོ་སྡེ་དང་འདུལ་བ་དང་མངོན་པ་དག་སྒྲོག་པར་མི་བཞེད་པའི་ལྷ་རྣམས་ཀྱིས་དྲེགས་ཤིང་ལྷ་མ་ཡིན་རྣམས་ཕུལ་ལོ་ཞེས་སྒྲོག་པ། ད་འདི་སྟོན་པ་མྱ་ངན་ལས་འདས་འགྲོ་རེད་བ། མྱ་ངན་ལས་འདས་ཟིན་པའི་རྗེས་སུ་དེ་ནས་ས་ཡི་ལྷ་རྣམས་ཀྱིས་ག་རེ་ལབ་པ་རེད་ཟེར་ན། དེ་ནས་ད་བསྟན་པའི་གི་ཉི་མ་ལྟ་བུ་དེ་འགྲིབ་སོང་། དགེ་སློང་དབང་ཡོད་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ གཙོ་བོ་བྱས་པའི་གི་དེ་ནི་དགྲ་བཅོམ་པ་སྟོང་ཕྲག་ཁྲི་ཕྲག་མང་པོ་ད་ཕེབས་ཚར་སོང་། དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་དེ་མེ་ཤི་བའི་གི་དུ་བ་ལྟ་བུ་ཞིག་རེད་སོང་། མེ་ཤི་སོང་བ་དེ་མེ་ཆེན་པོ་འབར་ས་ལ་མེ་མེད་ན་དུ་བ་འདྲ་བོ་ཞིག་མེད་པ་ཆགས་འགྲོ་ར། དེ་འདྲ་ཡིན་དུས་མེ་ཤི་བའི་གི་དུ་བ་ལྟ་བུ་སངས་རྒྱས་བསྟན་པ་དེ་དཔེ་ད་འཇིག་རྟེན་གྱི་ཁམས་ལ་ནུབ་ལ་ཉེ་བ་ལྟ་བུ་རེད་སོང་། དེ་འདྲ་བྱེད་དུས་དེ་ནི་ད་འདུལ་བ་དང་མདོ་སྡེ་དང་མངོན་པ་དེ་ཚོ་མི་སྒྲོག་ཟེར་ནས། ས་ཡི་ལྷ་མོ་རྣམས་ཀྱིས་མྱ་ངན་གྱི་ཚིག་རེད་བ། སེམས་ཀྱིས་མ་བཟོད་ནས་དེ་འདྲ་བྱས་ནས་ལབ་པ་རེད་ཟེར། སྒྲོག་པ་ན། དེ་འདྲའི་སྒྲོག་པའི་སྐབས་སུ་འོད་སྲུང་ཆེན་པོས་གནས་སྐབས་འདིར་མ་བཟོད་ནས། ད་གནས་བརྟན་འོད་སྲུང་ཆེན་པོ་སྐབས་དེ་དུས་བསྟན་པའི་རྒྱལ་ཚབ་རེད། དཔེ་ཐུགས་མ་བཟོད་ནས་རེད་བ། ད་སངས་རྒྱས་ཀྱི་བསྟན་པ་དེ་སངས་རྒྱས་མྱ་ངན་ལས་འདས། ཤཱ་རིའི་བུ་དང་མ་འོངས་དགའ་བཞི་པོ་གཉིས་མྱ་ངན་ལས་འདས། དེ་མ་ཚད་པའི་གི་དེ་ནི་དགེ་སློང་དགྲ་བཅོམ་པ་རང་དབང་ཐོབ་མཁན་དེ་འདྲའི་མང་པོ་ཞིག་སྡེ་གཅིག་ཁར་འདུས་འགྲོ་དུས། ད་སངས་རྒྱས་ཀྱི་བསྟན་པ་དེ་ཕལ་ཆེར་འཛམ་བུ་གླིང་དུ་མི་གནས་ནས་ནུབ་འགྲོ་ས་རེད་བསམ་ནས། དེ་ནས་ཁོང་གིས་མ་བཟོད་ནས། ད་ག་རེ་བྱེད་ཀྱི་རེད་ཟེར་ན། གནས་སྐབས་འདིར་མ་བཟོད་ནས་བསྡུ་བ་ཞེས་པའི་དེའི་ཕྱིར། དེའི་ཕྱིར་ཏེ། དབྱར་དགེ་བསྐོས་དང་པོས་འགན་འཁྲི་བཟུང་སྟེ། གང་མ་ཚང་བའི་སྔོན། ད་འདི་དེ་བྱས་ཏེ། སྟོན་པ་མྱ་ངན་ལས་འདས་པའི་གི་ལོ་དེའི་དབྱར་ཁ། དབྱར་གནས་ཞུགས་དགོས་ཀྱི་ཡོད་རེད་བ། དབྱར་གནས་ཞུགས་དུས་ད་ལྟ་དེ་རྒྱལ་པོའི་ཁབ་གནམ་སྒྲོ་གི་ཕུག་ཟེར་ནས་ཕུག་པ་ཅིག་གི་ནང་དུ་དེང་སང་བཀའ་བསྡུ་དང་པོ་མཛད་ས་རེད་ཟེར་ནས་ཡ་གི་ཅིག་མཇལ་ཡ་ཞིག་འདུག་བ། ད་ཡིན་ན་མིན་ན། དངོས་གནས་ཡིན་ན་གང་ཤེས་ཅི་བྱས་ན་དེ་ཡིན་གྱི་རེད། དེ་འདྲའི་དེའི་ཕུག་པ་གི་ནང་དུ་དེ་ནས་དབྱར་གནས་མཛད་ནས། ད་དགེ་བསྐོས་དེ་དགྲ་བཅོམ་པ་གང་པོ་ཟེར་གྱི་དེ་རེད། དགྲ་བཅོམ་པ་གང་པོ་ཟེར་གྱི་དེ་ལ་རྫུ་འཕྲུལ་ཡོད་རེད། དེ་ཡིན་དུས་དགྲ་བཅོམ་པ་གང་པོ་ལ་གནས་བརྟན་འོད་སྲུང་ཆེན་པོས་གསུངས་ན་ནི་འགན་འཁྲི་བཟུང་ནས་རེད་བ། རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་འགན་འཁྲི་བཟུང་ནས་ས་ཡི་སྟེང་དུ་ད་དགྲ་བཅོམ་པ་སུ་ཡོད་ན་ཚང་མ་ད་ལོ་དབྱར་གནས་འདི་ན་འཛོམས་ཤོག་དབྱར་གནས་ཀྱི་སྐབས་སུ་རྒྱལ་པོ་ཁབ་ཀྱི་གནམ་སྒྲོ་ཡི་ཕུག་ཏུ་འཛོམས་ཤོག་ཟེར་ནས་འགན་འཁྲི་བཟུང་གསུངས་པ་རེད། དེ་བྱེད་དུས་ནི་གང་པོས་ཀྱི་དགེ་བསྐོས་བྱས་ནས་དགེ་བསྐོས་བྱས་ནས་དབྱར་གནས་བཟུང་བ་རེད། དེའི་ཕྱིར་ཏེ། དབྱར་དགེ་བསྐོས་པ་གང་པོས། དགེ་བསྐོས་གང་པོས་ཀྱིས་ཨ་ནི་འགན་འཁྲི་བཟུང་། འགན་འཁྲི་བཟུང་སྟེ། འགན་འཁྲི་བཟུང་སྟེ། དགྲ་བཅོམ་པ་500་འཛོམས་དགོས་ཀྱི་ཡོད་རེད། གང་ཟེར་གྱི་རེད། བཀའ་ཡི་བསྡུ་བ་མཛད་པ་ལ། བཀའ་བསྡུ་མཛད་ཟེར་དུས་སངས་རྒྱས་ཀྱིས་ད་གསུང་ག་རེ་གསུངས་ཡོད་པ་ཚང་མ་ཚུར་བསྡུ་བསྡུ་བྱས་ནས་བསྡུ་རུབ་བྱས་ནས་ཨ་ནི་ཕྱོགས་གཅིག་ཏུ་སྤུངས་ཡག་གི་བྱེད་ཀྱི་ཡོད་རེད་བ། དཔེར་ན་དེང་སང་ང་ཚོ་བཀའ་འགྱུར་པོད་100་ལྷག་ཡིན་བ། འོ་དེ་འདྲའི་འདྲ་བོ་ཚུར་སྤུངས་ཡག་བྱེད་དུས། དགྲ་བཅོམ་པ་500་གི་ནང་ནས་གཅིག་ཚང་ཡོད་མ་རེད། 499་ཡོད་ཡིན་ཟེར་ར། ད་གཅིག་མ་ཚང་དུས་གཅིག་དགོས་ཀྱི་ཡོད་རེད། དགྲ་བཅོམ་པ། ད་དགྲ་བཅོམ་པ་མ་ཡིན་པ་གཞན་དག་འགྲིག་གི་ཡོད་ས་མ་རེད་བ། དགེ་སློང་དེ་འདྲ་གཞན་དག་ད་གཅིག་མ་ཚང་དུས་གཅིག་ག་པར་འདུག་ཟེར་དུས། ཨ་ནི་དགྲ་བཅོམ་པ་བ་ལང་བདག་ཟེར་མི་དེ། དགྲ་བཅོམ་པ་བ་ལང་བདག་ཟེར་མི་དེ་ཁོ་གདོང་པ་དེ་བ་ལང་གི་གདོང་པ་འདྲ་བོ་ཞིག་དཔེ་མདོག་སྡུག་པོ་ཡོད་ཟེར་ར། གཟུགས་པོ་སྤུ་ཡོད་དེ་འདྲ་ཞིག་དེ་འདྲ་བྱེད་དུས་ཁོ་ལ་དེ་ནས་མི་ཚོ་གིས་བལྟས་ནས་ཁོ་ལ་འཕྱ་སྨོད་བྱེད་ཀྱི་ཡོད་ས་རེད། ཁོ་ལ་འཕྱ་སྨོད་བྱས་ན་ཁོ་རང་དགྲ་བཅོམ་པ་རེད། མི་དེ་དཔེ་དེ་སྡིག་པ་ཆེན་པོ་བསགས་འགྲོ་གི་འདུག་བསམ་ནས། ད་མི་ཚོ་རྩ་ནས་མེད་ས་གི་ས་ཆ་ལ་ཁོ་རྫུ་འཕྲུལ་གྱིས་ཕེབས་ནས་སུམ་ཅུ་རྩ་གསུམ་གྱི་གནས་ལ་ཁོ་རང་བཞུགས་བསྡད་པ་རེད། ཁོ་གཅིག་པོ། ཁོ་བཞུགས་བསྡད་དེ་དེ་ནས་ཁོ་སྐད་བཏང་ག་འགྲོ་དགོས་ཀྱི་རེད་ད། ད་གཅིག་མ་ཚང་ཁོ་སྐད་བཏང་དགོས། དགྲ་བཅོམ་པ་ཁོ་མ་གཏོགས་ཡོད་མ་རེད། ད་500་གི་ནང་དགྲ་བཅོམ་པ་499་མ་གཏོགས་མེད་རེད། དགྲ་བཅོམ་པ་བ་ལང་བདག་སྐད་བཏང་ག་འགྲོ་དགོས་ཀྱི་རེད། དེ་བྱེད་དུས་འདི་འདུག་ཨ། སྔོན་ཐུབ་པའི་གི་བ་ལང་བདག་བཞིན་མི་མཛེས་པས་བཞིན་མ་བདེ་བའི་ཐོག་ནས་སུམ་ཅུ་རྩ་གསུམ་གྱི་གཞལ་ཡས་ཁང་གི་ཤིག་ཀ་ཟེར་བའི་ཕུག་ཏུ་ད་འདི་འདྲའི་ཕུག་པ་ཅིག་ནང་བཞུགས་ཡོད་ཟེར་བ་སོང་། སྤང་བ་དེས་མ་བཞོན་པའི་གང་པོ་འབོད་དུ་བྱོན་ཏེ། ད་འདི་ན་ལ་དགྲ་བཅོམ་པའི་གང་པོ་ཁོ་དེ་དགེ་བསྐོས་རེད་བ། དེ་ན་སྐད་བཏང་རེད། གང་པོ་རྫུ་འཕྲུལ་ཡོད་རེད། རྫུ་འཕྲུལ་གྱི་སྒོ་ནས་འགྲོ་དགོས་རེད་མ་གཏོགས་སུམ་ཅུ་རྩ་གསུམ་ལ་ད་ག་སེ་མི་འགྲོ་ཐུབ་མ་རེད། རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་དེ་ནས་གང་པོ་སྐད་ཅིག་གིས་ད་བ་ལང་བདག་ཡོད་སར་ཕེབས་སོང་བ་རེད། ཁྱེད་ཕེབས་ཤོག་ཟེར། དེ་ནས་ད་ཡ་གི་བ་ལང་བདག་ལ་ག་རེ་ཞུས་པ་རེད་ཟེར་ན། འོད་སྲུང་གིས། མ་རེད། དགྲ་བཅོམ་པ་གང་པོས་གིས། འོད་སྲུང་ལ་སོགས་པའི་འདུས་པའི་གྲོགས་ལ་གཤེགས་ཤིག་གནས་པ་དང་། དེ་རིང་ཐབས་སུ་ཨ་རོགས་བརྗོད། སངས་རྒྱས་འཇིག་རྟེན་གཞན་དུ་མ་གཤེགས་སམ། ད་འདི་ཟེར་ནས་གང་པོས་ཕེབས་ནས། ཁྱེད་དེ་ནས་ང་ཚོ་གནས་བརྟན་འོད་སྲུང་ཆེན་པོ་ལ་སོགས་པའི་དགྲ་བཅོམ་པ་དེ་འདྲའི་མང་པོ་ཞིག་འཛོམས་དུ་ཡོད། ཁྱོད་རང་དེ་ན་ལ་ཕེབས་རོགས་བྱོས་ཟེར་གྱི་འདུག་ཟེར་ནས་སྐད་བཏང་སྟེ། ཁོས་ལམ་སང་ཧོབ་ཙི་ཁ་ད་ཁོས་མཁྱེན་ཆེ་གི་སངས་རྒྱས་ག་ཡིན་ན་ཟེར། ཁྱོད་འདི་འདྲའི་ཧོབ་ཙི་ཁ་ཕེབས་འོང་བ་འདི་སངས་རྒྱས་དེ་ནས་སྐུ་མྱ་ངན་ལས་འདས་པ་འདྲ་བོ་མ་རེད། ཡིན་གྱི་མ་རེད་བ། ད་སངས་རྒྱས་འདི་ཡོད་པ་དེ་འདི་སོང་ན་དེ་ནི་ཁོང་དཔེ་དེ་ནི་བསམ་པ་སྐྱོ་དགོས་རེད། དེ་ཡིན་དུས་དེ་ཡི་ཤེས་པ་འཇིག་རྟེན་དུ་མ་གཤེགས་སམ། སངས་རྒྱས་འདི་འགྲོ་མ་རེད་པས། འདི་འགྲོ་མ་རེད་བ་ཟེར། དགེ་འདུན་མི་རྩོད་པ་ཡང་ཁྱོད་ཡང་ན་འདིར་གནད་འགག་ཆེན་པོ་ཅན་ས་ང་འདི་འདྲ་སྐད་བཏང་ག་ཡོང་ཡ་དེ། ཡང་ན་དགེ་འདུན་གྱི་རྩོད་པ་འདྲ་བོ་ཐུག་ནས། མ་འགྲིག་པ་ལྟ་བུ་དེ་འདྲ་བྱུང་མ་རེད་པས། ཡང་ན་ཆོས་ཀྱི་འཁོར་ལོ་མུ་སྟེགས་པས་མ་བཟློག་གམ། ཡང་ན་ཆོས་འཁོར་བསྐོར་བ་དེ་མུ་སྟེགས་པས་ཀྱི་བར་ཆད་བྱས་ནས་ཆོས་བྱེད་མ་བཅུག་པ། སངས་རྒྱས་ཀྱི་བསྟན་པ་ཐུག་འགྲོ་བ་འདྲ་བོ་དེ་འདྲ་མ་རེད་པས། ག་རེ་རེད་ཟེར་ནས་མ་འདུག་གོང་ཞེས་ད་འདི་བ་ལང་བདག་གིས་དགྲ་བཅོམ་པ་གང་པོ་ལ་མ་དེ་འདྲའི་བཀའ་འདྲི་གནང་འདུག་བ། ད་གང་པོས་ཀྱིས་ལབ་པ་རེད། བློ་ལྡན་བསྟན་པ་གནས་བྱ་ཕྱིར། ཉན་ཐོས་དགེ་འདུན་ཚོགས་ནས་ནི། དེ་དག་དེང་ནས་འདོད་བཞིན་པའི། ཆོས་ལ་འདོད་ཅིང་དོན་ཚོལ་བྱེད། འབྲུག་ཆེན་རྒྱལ་པོ་དེ་གཤེགས་ཏེ། ཡེ་ཤེས་རི་ཡང་རྣམ་པ་གཉིས། བསྟན་པ་རབ་བྱུང་བདེན་པ་ཡིན། དགེ་སློང་མང་པོ་རྣམས་ཀྱང་ཞི། ཇི་ན་མ་ལགས་ངེས་པ་ནི། བདག་ནི་ཕོ་ཉ་འདི་འོངས་ན། བསྟན་པ་གནས་པར་བྱ་བའི་ཕྱིར། དེ་བས་ཁྱོད་ནི་མྱུར་དུ་གྱུར་ཞེས་པ་ལ། ད་འདི་གསུངས་པ་གང་པོས་ཀྱིས། དེ་ནས་དེ་འདྲའི་མར་དེ་ད། དེ་ནས་སྟོན་པ་འདས་སོང་། སྟོན་པ་གི་རི་འདྲ་བོ་དེ། སྐུ་མྱ་ངན་ལས་འདས་ནས་རི་ཉིལ་བ་ལྟ་བུ་བྱུང་སོང་། དེ་མ་ཡིན་པའི་གི་དེ་ནས་སྟོན་པའི་གི་འཁོར་ཤཱ་རིའི་བུ་དང་མ་འོངས་དགའ་སྐྱེས་བུ། དེ་འདྲ་ཡང་འདས་ཚར་རེད། དེ་ནས་དེའི་མཉམ་དུ་ལ་དགེ་སློང་དབང་ཡོད་པ་དགྲ་བཅོམ་པའི་གི་ཁྲི་ཕྲག་མང་པོ་དེ་ནས་ཕེབས་ཚར་སོང་། དེ་བྱས་ཏེ་དེ་ནས་ང་ཁྱེད་རང་སྟོན་པ་ག་ཟེར་གི་རེད། བསྟན་པའི་གནས་པའི་ཆེད་དུ་བཀའ་ཡི་བསྡུ་བ་མཛད་ས་ལ་དགྲ་བཅོམ་པ་གཅིག་དགོས་ཀྱི་འདུག་བ། དེ་བྱས་ཏེ་ཁྱེད་ལ་ཕོ་ཉ་བཏང་སོང་། ཁྱེད་རང་སྐད་བཏང་ད་ཡིན་དུས་ཡོང་བ་ཡིན། ཁྱེད་མྱུར་དུ་ཕེབས་རོགས་གནང་ཟེར། དེ་བས་ཆེད་དུ་དེ་ཡར་ཞུས་པ་རེད། དེ་བས་ཁྱོད་ནི་མྱུར་དུ་ཞུ་རེ་ཞུས་པ་ལ། ད་བ་ལང་བདག་གིས་མར་གསུངས་པ་རེད། བ་ལང་བདག་གིས། འགྲོ་བའི་མགྲོན་པོ་མགོན་པོ་བཞུགས་ན་དེར། བདག་ནི་འགྲོ་བར་བྱ་བའི་བློ་ཡོད་ཀྱང་། དེ་ནི་རེ་ཞིག་ཕ་རོལ་གཤེགས་གྱུར་ན། བློ་ལྡན་གང་གིས་འཇིག་རྟེན་དེ་དག་འགྲོ། ཆོས་གོས་ལྷུང་བཟེད་རྣམས་སོགས་མཆོག་འདི་དག་ཁྱོད་ཀྱིས་དགེ་འདུན་རྣམས་ལ་དབུལ་བར་བགྱི། བདག་ནི་ཞི་བའི་ཡང་སྲིད་མེད་པར་འགྲོ། བདག་ཉིད་ཉེས་པ་འཕགས་པའི་བཟོད་པ་སོགས་ཞེས་པ་དེ་ལུས་ཡེ་ཤེས་ཀྱི་མེ་ཡིས་བསྲེགས་ཏེ་འདས་པ་དང་། ད་བ་ལང་བདག་གིས་དེ་གསུངས་པ་རེད། ད་སྟོན་པ་བཞུགས་ཡོད་ན་ང་མཇལ་ཁ་ཅིག་འགྲོ་ས་རེད། འཛམ་བུ་གླིང་དུ་སྟོན་པ་མཇལ་ཁ་ལ། དེ་ནས་སྟོན་པ་མ་བཞུགས་ནས་ས་ཆ་གཞན་དུ་གཤེགས་ཟེར་ན། ད་ང་མ་གཞི་འགྲོ་ན་བསམ་པ་སྐྱོ་ནས་སེམས་བཟོད་ས་མ་རེད། དེ་བྱེད་དུས་ང་དེ་ནས་སྐུ་ལྷག་མེད་ཀྱི་དགྲ་བཅོམ་བྱས་ནས་འདས་འགྲོ་གི་ཡིན། དེ་ནས་ངའི་གི་ཆོས་གོས་ཀྱི་རྣམས་སོགས་དེ་དུ་སོགས་ཁྱེད་ཀྱིས་མར་ཁུར་ནས་དགེ་འདུན་པ་ལ་ཕུལ་ག་རོགས་བྱོས་ཟེར། དགེ་འདུན་ལ་ཕུལ་རོགས་བྱོས་ཟེར་ནས། དེ་ནས་ཁོང་རང་སྐུ་ལུས་ཡེ་ཤེས་ཀྱི་མེ་འབར་ནས་སྐུ་མྱ་ངན་ལས་འདས་ནས་དགྲ་བཅོམ་པའི་ལྷག་མ་མེད་པ་བྱས་སོང་བ་རེད་ཟེར། ལྷག་མེད་དགྲ་བཅོམ་མངོན་དུ་བྱས་ནས། འོ་དེ་བྱས་ཏེ་ད་དགྲ་བཅོམ་པ་བ་ལང་བདག་འདས་ཤོར་སོང་བ་རེད། ད་ངའི་གི་ཉེས་པ་འདྲ་བོ་གང་རེད་དེ་ང་ག་རེ་བྱུང་ཡོད་ན་དགེ་འདུན་གྱི་ནང་ལ་བཟོད་པ་གསོལ་རོགས་བྱོས། ངའི་གི་དགེ་འདུན་གྱི་བཀའ་མ་ཉན་པ་དེ་འདྲ་བྱས་ཏེ་བཟོད་པ་གསོལ་རོགས་བྱོས། དེ་ནས་ང་ད་སྟོན་པ་འདས་ཚར་ན་མར་ཡོང་ན་དེ་ནས་འགྲོ་ཐུབ་ས་མ་རེད། དེ་ནས་ང་ཡང་སྐུ་མྱ་ངན་ལས་འདས་འགྲོ་གི་ཡིན་ཟེར་ནས་དགྲ་བཅོམ་པ་གང་པོ་འདས་སོང་བ་རེད་ཟེར་ཏེ། ལུས་ཡེ་ཤེས་ཀྱི་མེ་ཡིས་བསྲེགས་ཏེ་འདས་པ་དང་། མེ་དེ་ཡིས་བསིལ་བར་བྱེད་པའི་ཆུ་བོ་གི་རྒྱུན་བཞི་ལས་ཆོས་ཀྱི་སྡོང་བཞིན་མཛེས་པའི་ཚིགས་སུ་བཅད་པ་བཞི་བྱུང་སྟེ། ད་མེ་དེ་ཡི་གི་རྒྱུན་ནས་ནམ་མཁའ་ནས་ཆོས་ཀྱི་སྒྲ་དེ་འདྲ་སྒྲོགས་ནས། དེ་ལྟར་དུས་ངན། དེ་ལྟར་དུས་རྣམས་ངེས་འགྱུར་ཏེ། སེམས་ཅན་སོ་སོའི་ལས་ལ་བརྟེན། འགྲོ་བ་ཀུན་འཇུག་མཁྱེན་པ་ཡིས། སྤྱི་བོར་སྒྲོན་མེ་རབ་ཏུ་ནུབ། འདུ་བྱེད་ཕུང་པོ་སྐད་ཅིག་འཇིག་འགྱུར་ཏེ། སྐྱེ་བ་ལ་སོགས་སྡུག་བསྔལ་ཉོན་མོངས་ལྡན། སོ་སོ་སྐྱེ་བོ་བདག་ཏུ་ཉོན་མོངས་ཏེ། སུ་ཡིས་ཀྱང་ནི་བྱས་པ་མེད་པའོ། མཁས་པ་དག་ཏུ་བག་ཡོད་པར་བྱེད། ཡིད་ཀྱིས་བསོད་ནམས་དག་ནི་རབ་ཏུ་བྱ། འབྱུང་པོ་རྣམས་ཀྱིས་བསགས་པའི་མཐའ་འཇིག་ཅིང་། སྲོག་དང་བྲལ་བའི་དཔའ་བོས་གཡོ་བར་འགྱུར། ཐུབ་པ་དེ་ལ་བློ་ཆུང་ཡང་དག་འདུད། བདག་ནི་དགོངས་པ་མ་ལུས་ཀུན་གྱིས་སོ། བདག་གིས་དགོངས་པ་མ་ལུས་ཀུན་གྱིས་སོ། དད་ཀྱིས་རབ་ཏུ་བསྐུལ་བའི་བླ་མ་དེས། ཁྱེད་ཀྱི་བ་ལང་བདག་ཀྱང་དེ་ལྟར་སོང་ཞེས་སོ། ད་ཆོས་ཀྱི་སྡོང་བཞི་ཡི་ཚུལ་གྱི་སྒོ་ནས་སྒྲ་གྲགས་ནས། དེ་ནས་སྟོན་པའི་གི་དད་པ་ཡོད། གུས་པ་ཡོད། དེ་བྱས་ནས་སྟོན་པ་མྱ་ངན་ལས་འདས་ཟིན་པ་ཡིན་ན། ད་ང་ཡང་དེའི་རྗེས་སུ་ཕེབས་ཀྱི་ཡིན་གསུངས། དེ་འདྲའི་གི་ནམ་མཁའ་ཁ་ནས་སྒྲ་གྲགས་ནས་ད་མ་ངེས་པ་ཆགས་སོང་བ་རེད། དེ་ནས་གང་པོ་རིང་བསྲེལ་དང་ཆོས་གོས་ལྷུང་བཟེད་བསྡུས་ནས། ད་དགྲ་བཅོམ་པའི་གང་པོ་གི་དེ་ན་ལ་རིང་བསྲེལ་དང་། རིང་བསྲེལ་དེ་འདྲ་ཡོད་ས་རེད་བ། སྐུ་ལུས་ཀྱི་རིང་བསྲེལ་དང་། དེ་ནས་ཁོང་གི་ཆོས་གོས་ལྷུང་བཟེད། ཆོས་གོས་རྣམས་སོགས་དང་ལྷུང་བཟེད་དེ་ཚོ་བསྡུས་ནས། དེ་ནས་མར་ཕེབས་ཡོང་བ་རེད། དེ་ཚོ་ཁུར་ནས། བསྡུས་ནས་འོད་སྲུང་ལ་ཕུལ་ཏེ། ད་གནས་བརྟན་འོད་སྲུང་ཆེན་པོ་ལ་ཡར་ཕུལ་ནས། མགོན་པོ་སྐུ་ནི་མེད་པ་དེ་ཐོས་ནས། བསོད་ནམས་ལས་ཀྱིས་ཞི་བ་རབ་ཏུ་སོང་། དེ་ཡི་ཆོས་གོས་ལྷུང་བཟེད་འདི་ཡིན་ཏེ། དེ་ཡིས་སམ་དགེ་འདུན་རྣམས་ལ་བཟོད་པ་གསོལ་ཟེར། ད་འདི་དེ་འདྲའི་གི་ཡར་ལོ་རྒྱུས་ཞུས་པ་རེད། འོད་སྲུང་ཆེན་པོ་ཁོང་དེ་འདྲའི་གསུང་གི་འདུག་དེ་ཁོང་སྐུ་མྱ་ངན་ལས་དེ་འདྲའི་འདས་སོང་། དེ་དགེ་འདུན་ལ་ཆོས་གོས་རྣམས་ལྷུང་བཟེད་འདི་ཕུལ་རོགས་བྱོས་ཟེར་ནས། དགེ་འདུན་ལ་བཟོད་པ་གསོལ་རོགས་བྱོས་ཟེར་ནས་ཞུ་གི་འདུག་དེ་འདྲ་བྱས་ནས་ཡར་ཕུལ་བ་རེད། ཞེས་པ་དང་། དེ་ནས་འོད་སྲུང་གིས་ཤེ་ཤ་ཡི་གྲོང་ཆུང་བ་ལང་དག་བསོད་ནམས་ལས་ཀྱིས་ཞི་གྱུར་པས། ཁྱེད་ཅག་དེ་བཞིན་བསམ་མི་བྱ། འདུས་ཏེ་འགྲོ་དོན་ཆེ་བརླམ་བྱ། ཞེས་གསུངས་ནས་ཀུན་དགའ་བོ་སོ་སོ་སྐྱེ་བོ་ཡིན་ཀྱང་མདོ་སྡེ་བལྟས་པའི་ཆུ་ཡི་གི་ཞལ་ལྟ་བར་བཅུག་གོ། དེའི་ཚེ་མ་ཤི་དགྲ་བོའི་འོད་སྲུང་ལ་གནས་པ། ཐུབ་པ་ནི་བདག་མ་སྒྲོན་ན། ཁྱོད་འདའ་བའི་ཚེ་སྒྲོན་ཅིག་ཅེས་སོ། ད་དེའི་ཚེ། དེ་བྱས་ཏེ་དེ་ནས་གནས་བརྟན་འོད་སྲུང་ཆེན་པོས་ཀྱིས་ད་དགྲ་བཅོམ་པ་བ་ལང་དག་འདས་ཚར་དུས་དགྲ་བཅོམ་པ་500་མ་ཚང་བ་རེད་བ། དེ་བྱེད་དུས་དེའི་ཁྲིམས་བཞག་ནས་དེ་ནས་ད་དེ་རིང་ནས་བཟུང་སྟེ་བཀའ་ཡི་བསྡུ་བ་མཛད་མ་ཟིན་གྱི་བར་དུ་དགྲ་བཅོམ་པ་སུ་གང་མྱ་ངན་ལས་འདས་མི་ཆོག་འདས་མ་འགྲོ། ང་ཚོ་ག་རེ་རེད་ཟེར་ན་ད་སྟོན་པའི་གི་གསུང་དེ་བཀའ་ཡི་བསྡུ་བ་མཛད་དགོས་ཀྱི་འདུག་ཟེར་ནས་བཀའ་ཡི་གི་ཁྲིམས་བཅད་ཁྲིམས་བཅད། གཉིས་པ་དེ་དེ་ནས་ད་དགྲ་བཅོམ་པ་གཅིག་དགོས་ཀྱི་ཡོད་རེད། དགྲ་བཅོམ་པ་གཅིག་ཐོབ་དགོས་ཡ་དེ་ཀུན་དགའ་བོ། ཀུན་དགའ་བོ་དེ་དེ་དུས་དགྲ་བཅོམ་པ་ཐོབ་ཡོད་མ་རེད། ཀུན་དགའ་བོ་ཁོ་མི་ཚེ་གཅིག་ལ་སྟོན་པའི་གི་མཉམ་དུ་ཕེབས་བསྡད་ཡོད་རེད་བ། ཡིན་ན་ཡང་ད་ཁོ་རང་གཅིག་ཞབས་ཕྱི་ཞུས་དེ་འདྲ་བྱས་དེ་དུས་དགྲ་བཅོམ་པ་མ་ཐོབ་པ་རེད། དགྲ་བཅོམ་པ་མ་ཐོབ་དུས་ཁོས་སྒོམ་མ་བརྒྱབ་ནས་དགྲ་བཅོམ་པ་མ་ཐོབ་པ་རེད་བ། བསྡད་དེ། དེ་ནས་གནས་བརྟན་འོད་སྲུང་ཆེན་པོ་གི་དགོངས་ན་ད་ཁོ་ལ་བསམ་པ་ཅིག་སྐྱོ་བཅུག་ན་ཆད་པ་ཅིག་བཀལ་ནས་བསམ་པ་སྐྱོ་བཅུག་ན་དེ་ནས་ཁོ་རང་གི་སྒོམ་བརྒྱབ་ནས་ཁོ་དགྲ་བཅོམ་པ་ཐོབ་འགྲོ་ས་རེད་བསམ་ནས་དེ་ནས་ཀུན་དགའ་བོ་ལ་ཉེས་ཆད་བརྒྱད་ཟེར་བཀལ་ནས་ད་ཀུན་དགའ་བོ་ཁྱོད་ཀྱིས་མ་འཇོན་པ་གི་ཉེས་པ་ཆེན་པོ་བརྒྱད་འདུག་ད་ཉེས་པ་ཆེན་པོ་བརྒྱད་དེ་ཚོ་འདི་ན་ཡོད་ས་མ་རེད། དེ་འདྲ་དེ་འདྲ་བཀལ་ཡོད་རེད། དཔེར་ན་སྟོན་པ་སྐུ་མྱ་ངན་ལས་འདས་པའི་སྐབས་སུ་ལྷུང་བཟེད་ཀྱི་ནང་དུ་ཆུ་སྙིགས་མ་ཕུལ་ནས་དེ་ནས་སྟོན་པའི་སྐུ་སྙུང་ཡག་གི་རྐྱེན་བཟོ་ཡག་དང་གཅིག་དེ་ནས་སྟོན་པའི་གི་ན་བཟའ་དེ་ཚོ་འཚེམ་པའི་སྐབས་སུ་རྐང་པ་གིས་མར་མནན་ནས་ཡར་འཚེམ་པ་འཚེམ་པ་བྱས་འདུག་ཟེར་འདྲ་བོ་དང་། དེ་ཚོ་དེ་ནས་སྟོན་པའི་གི་དེ་ནས་ཁོང་ཞལ་ན་དཀའ་བའི་དང་དཀའ་བའི་བར་དུ་ལ་དེ་ནས་བཞུགས་ཐུབ་ཀྱི་རེད་ཟེར་ནས་གསུངས་པ་ལ་ཁྱོད་ཀྱིས་དེ་བཞུགས་རོགས་གནང་ཟེར་ནས་གསོལ་བ་བཏབ་དགོས་ཀྱི་རེད། དེ་འདྲའི་གསོལ་བ་བཏབ་མི་འདུག་ཟེར་གྱི་འདྲ་བོ་དང་། འོ་དེ་འདྲའི་གི་ད་ཀུན་དགའ་བོ་ལ་ཉེས་པ་ཆེན་པོ་བརྒྱད་བཀལ་ནས་ཀུན་དགའ་བོ་གནས་དབྱུང་བཏང་བ་རེད། དགེ་འདུན་ལས་གནས་ནས་གནས་དབྱུང་བཏང་བ་རེད། གནས་དབྱུང་བཏང་སྟེ་དེ་ནས་ཀུན་དགའ་བོ་དཔེ་བསམ་པ་སྐྱོ། ད་སྟོན་པ་འདི་དེ་ནས་དགྲ་བཅོམ་པ་གྲོགས་པོ་དོན་གྲུབ་ཚང་འདི་ཁོང་ཡང་ད་དགེ་འདུན་གྱི་ནང་བསྡད་མ་བཅུག་ནས་ཕྱི་ལོགས་ཕུད་དེ་འདྲ་བྱས་ཏེ་དཔེ་བསམ་པ་སྐྱོ། བསམ་པ་སྐྱོ་སྟེ་དེ་ནས་ཀུན་དགའ་བོ་ཁོ་རང་གི་དགེ་ཕྲུག་དེ་འདྲ་ཡང་དགྲ་བཅོམ་པ་ཐོབ་ཟིན་པ་རེད། དགྲ་བཅོམ་པ་ཐོབ་ཚར་རེད། དེ་བྱས་ཏེ་དེ་ནས་དེ་འདྲ་ཟེར་ཏེ་ཀུན་དགའ་བོ་ཐོས་པ་ཆེན་པོ་རེད་བ། ད་ཁྱོད་ག་རེ་བྱས་ཟེར་ཏེ་དེ་ཁོང་དེ་འདྲ་གནས་ཡོང་དང་དེ་ནས་ཁྱོད་རང་སྒོམ་རྒྱབ་ཟེར། སྒྲུབ་པ་བྱས་ཟེར། དགྲ་བཅོམ་པ་ཐོབ་ཀྱི་རེད་ཟེར། དེ་འདྲ་བྱས་དུས་ཁོང་ཐོས་པ་ཆེན་པོ་རེད། དེ་ནས་ཁོང་སྒོམ་བརྒྱབ་ནས་ལམ་སང་ཀུན་དགའ་བོ་དགྲ་བཅོམ་པ་ཐོབ་སོང་རེད། དགྲ་བཅོམ་པ་ཐོབ་ཚར་དུས་ཁོང་གིས་གཅིག་བལྟས་འོང་དུས་གནས་བརྟན་འོད་སྲུང་ཆེན་པོ་གིས་ཁོང་ལ་དེ་ནས་མ་དགའ་ནས་གནས་དབྱུང་བཏང་བ་མ་ཡིན་པ། ད་དགོས་པ་རྒྱུ་མཚན་གྱི་སྒོ་ནས་ཀུན་དགའ་བོ་དགྲ་བཅོམ་པ་ཐོབ་པའི་གི་ཆེད་དུ་དེ་ནས་ཉེས་ཆད་བརྒྱད་བཀལ་ནས་གནས་དབྱུང་གཏོང་གི་ཡོད་པ། འོ་དེ་འདྲའི་གི་ཁོང་མཁྱེན་ནས་ཡང་བསྐྱར་དེ་ནས་ཀུན་དགའ་བོ་ཚུར་དགེ་འདུན་གྱི་ནང་ཚུད། ད་ཁྱོད་རང་དགྲ་བཅོམ་པ་ག་དུས་ཐོབ་སོང་ན་ཚུར་ཡོང་ན་འགྲིག་གི་རེད་ཟེར། འོ་དེ་འདྲ་གསུངས་པ་དེ་ནས་ཁོང་དགྲ་བཅོམ་པ་ཐོབ་ནས་ཚུར་ཡང་བསྐྱར་དགེ་འདུན་ཚུར་ཕེབས་པ་རེད་ཟེར། ད་དེ་དུས་སྐབས་དེ་དུས་མ་ག་དྷ་གི་རྒྱལ་པོ་དེ་རྒྱལ་པོ་མ་སྐྱེས་དགྲ་ཟེར་གྱི་རེད། སྟོན་པའི་གི་བཞུགས་པའི་སྐབས་སུ་སྔོན་ལ་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་གྱི་རེད། རྒྱལ་པོ་གཟུགས་ཅན་སྙིང་པོ་གི་བུ་མ་སྐྱེས་དགྲ། རྒྱལ་པོ་མ་སྐྱེས་དགྲ་ཟེར་གྱི་དེ་གི་ད་ཅི་ཟེར་གི་འདུག་དེ་ད་མ་སྐྱེས་དགྲ་གི་ཡབ་བསད་མཁན་དེ་རེད། ཁོ་ཕ་བསད་ནས་ཞོར་ལ་འགྱོད་པ་ཆེན་པོ་བྱས་ནས་དེ་ནས་སྟོན་པ་ལ་དད་པ་བྱས་དེ་འདྲ་བྱས་སོང་ར། དེ་བྱས་དུས་ཁོང་གིས་སྟོན་པ་ཁྱེད་ག་དུས་འདས་སོང་ན་ག་དུས་སྐུ་མྱ་ངན་ལས་འདས་ཀྱི་ཡིན་ན་ང་ལ་ཕྱག་ཅིག་རྒྱག་རོགས་བྱོས་ཟེར་ནས། དེ་ཞུས་ཡིན་ཟེར་བ། དེ་ཞུས་དུས་དེ་ནི་སྟོན་པ་འདས་སོང་ཁོང་ཧ་མ་གོ་བ། ད་དེ་ནས་སྟོན་པའི་རྒྱལ་ཚབ་གནས་བརྟན་འོད་སྲུང་ཆེན་པོ་ཡོད་དུས་འོད་སྲུང་ཆེན་པོ་ཁྱོད་དེ་ནས་ང་སྟོན་པ་གི་དེ་ནས་འདས་པའི་སྐབས་སུ་མཇལ་ཐུབ་མ་སོང་ཟེར། སྐུ་མྱ་ངན་ལས་འདས་ཁ་ནས་ང་ལ་ཕྱག་རྒྱག་མ་སོང་ཟེར། ཁྱོད་ག་དུས་དེ་ནས་སྐུ་མྱ་ངན་ལས་འདས་ཀྱི་ཡིན་ན་ང་ལ་ཡང་བསྐྱར་ཅིག་ཕྱག་རྒྱག་རོགས་བྱོས་ཟེར། སྟོན་པའི་རྒྱལ་ཚབ་ཡིན། ད་ཁྱེད་ལ་ད་ཞབས་ཕྱི་ག་རེ་ཞུ་དགོས་ན་ཁོ་རང་གི་རྒྱལ་པོ་ཡིན་དུས་ལུང་པ་དེ་གི་ད་ནང་པ་གི་རྒྱལ་པོ་རེད་དེ་རུ་ཁོང་རང་ནང་པའི་གི་ཆོས་བྱེད་མཁན་དེ་ཡིན་དུས་ཁོས་གི་ཞབས་ཕྱི་ཞུ་གི་ཡིན། ཁྱོད་སྐུ་མྱ་ངན་ལས་འདས་ཁ་ང་ལ་ཕྱག་རྒྱག་རོགས་བྱོས་ཟེར། འོ་དེ་འདྲའི་གི་མ་སྐྱེས་དགྲ་གིས་དེ་ནས་གནས་བརྟན་འོད་སྲུང་ཆེན་པོ་ལ་ཞུ་བ་རེད། དེ་ནས་འོད་སྲུང་གིས་མཉམ་པར་བཞག་ནས་གཟིགས་པས་ཀུན་དགའ་བོ་ལ་དགྲ་བཅོམ་པའི་སྐལ་བ་ཡོད་ཅིང་སྤྱོད་པ་འདུལ་བ་མཁྱེན་ཏེ་དགེ་སློང་གི་དགེ་འདུན་གང་གིས་གླང་པོ་ལྟར་གནས་པ་རྣམས་ཀྱི་ནང་ན་ཁྱོད་འདོད་ཆགས་ཀྱིས་འདུལ་བ་གནས་པ་འདོད་པ་མི་འོས་པར་སོང་ཞིག་ཅེས་བྱ་བ་ཀུན་དགའ་བོས་བསམས་པ། སྐྱེས་བུ་བཞི་ཡི་ཏིང་ངེ་འཛིན་ཡི་མདོ་ལས། སྒྲ་གཅན་འཛིན་འདི་ང་ཡི་བུ། ཀུན་དགའ་བོ་ནི་གོ་རའི་ལུང་། འདི་ཉིད་དྲང་སྲོང་ཆེ་རྣམས་ཀྱིས། མངོན་སུམ་དུ་ནི་ཡོངས་སུ་བལྟས། ཞེས་པས་བདག་ཅག་གཉིས་གཉེན་སྟེར་ཀྱང་དེ་མི་བྱེད་པ་སྤྲོད་པ་སྙམ་སྟེ། བདག་ཅག་གཉིས་གཉེན་སྟེར་ཀྱང་དེ་མི་བྱེད་པ་སྤྲོད་པ་སྙམ་སྟེ། བདག་གིས་ལྟ་བ་དང་ཚུལ་ཁྲིམས་ཀྱང་མ་ཉམས་ན་ཅིའི་ཕྱིར་ན་སྤྲོད་ཅེས་པ་དང་། ཁྱོད་ཆོས་ཀྱི་རྒྱལ་པོའི་ཞབས་འབྲིང་ལྟ་བ་ཚུལ་ཁྲིམས་མ་ཉམས་པ་ལ་ངོ་ཚ་ཅི་ཡོད། ཁྱོད་ཀྱིས་བུད་མེད་རབ་ཏུ་འབྱིན་པའི་གསོལ་བ་བཏབ་པས་500། ད་ཉེས་ཆད་བརྒྱད་དེ་འདི་ནས་གསུངས་པ་ཟེར། བུད་མེད་ཉེས་པ་གཅིག་ག་རེ་རེད་ཟེར་ན། ཀུན་དགའ་བོ་གནས་དབྱུང་གཏོང་དགོས་པའི་རྒྱུ་མཚན་རེད་བ། ཉེས་པ་གཅིག་དེ། དེ་ནས་བུད་མེད་རབ་ཏུ་འབྱིན་པའི་གསོལ་བ་བཏབ་པས་500་པ་ཕྲག་དོག་ཙམ་འཛིན་པ་བྱོས་ཟེར། སུ་སྐྱེ་དགུའི་བདག་མོ་དགེ་སློང་མ་བསྒྲུབས་པ་རེད་བ། དེ་ཡར་སྟོན་པ་ལ་ཞུས་ནས་ཞུ་མཁན་དེ་ད་ཀུན་དགའ་བོ་རེད། དེ་བྱས་ཏེ་སྟོན་པའི་གི་བསྟན་པ་500་པ་ཕྲག་10་གནས་པ་ཡིན་གནས་རྒྱུ་ཡིན་པ་ལ། དེ་ནི་500་པ་ཕྲག་གཅིག་རྟགས་ཙམ་འཛིན་པའི་གི་སྲིད་བྱུས་དེ་བར་དུ་ཉམས་སོང་བ་རེད། དེའི་རྒྱུ་མཚན་གཅིག་ཀུན་དགའ་བོ་ཁྱོད་རང་ཐུག་འདུག་ཟེར། བདུད་ཀྱིས་མྱ་ངན་ལས་འདའ་བར་གསོལ་བ་བཏབ་པ་ནི་ཁྱོད་ལ་ལན་གསུམ་དུ་དྲིས་ཀྱང་ལན་མ་བརྗོད་པས་འདས་པ་དང་ཟེར། དེ་གཉིས་པ་དེ་རེད། དེའི་ཚེ་བདུད་ཀྱིས་སྟོན་པ་མྱ་ངན་ལས་འདས་པར་གསོལ་བ་བཏབ་དུས། དེ་ནས་སྟོན་པ་མྱ་ངན་ལས་མ་འདས་རོགས་བྱོས་ཟེར་ནས་ཡར་སྟོན་པ་ལ་གསོལ་བ་བཏབ་དགོས་ཀྱི་ཡིན་པ་ལ་ཁྱོད་དེ་གསོལ་བ་བཏབ་མི་འདུག་ཟེར། དེ་དང་གཉིས་བྱས། དེའི་ཚེ་ཁོ་བོ་བདུད་ཀྱིས་བྱིན་གྱིས་བརླབས་པ་མ་ཐོས་སོ། ད་དེ་ཀུན་དགའ་བོས་ཡར་དེ་འདྲ་ལན་རྒྱག་ཡོད་ཟེར་རོ། བཅོམ་ལྡན་འདས་ཀྱིས་ཕུང་པོ་ལ་མཁས་པའི་གི་དྲི་བ་དྲིས་པ་ལ་ཁམས་ལ་མཁས་པ་ལན་བཏབ་པ་དང་། ད་སྐབས་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱིས་དྲི་ཡ་དེ་གི་ལན་དེ་ཀུན་དགའ་བོ་གི་ལན་མ་འདྲ་བ་དེ་འདྲས་བཏབ་ཡོད་ཟེར་བ་དེ་འདྲས་བཏབ་འདུག་ན་བཟའ་གྲུབ་པ་ལ་རྡོག་པས་བརྫིས་པ་དང་སྟོན་པའི་གི་ན་བཟའ་གྲུབ་པ་ལ་རྐང་པ་གིས་བརྫིས་ནས་ཡར་ཚིམ་ནས་དེ་འདྲས་བྱས་འདུག་ཟེར། ཁོང་དེ་དེ་ཁོས་རོགས་པ་མེད་དུས་ད་དེ་རྐང་པ་མར་མནན་ནས་མ་གཏོགས་ཚིམ་ཐུབ་ཚིམ་བསྡད་གི་མི་འདུག་ཟེར། ག་འདྲ་ཚིམ་དགོས་རེད་ཟེར། མ་རེད་ཟེར། ཁྱོད་རང་དེ་ནས་ནམ་མཁའ་ལ་ཕར་གཡུག་གི་ཡིན་ན་ལྷ་རྣམས་ཀྱིས་ཟིན་འགྲོ་གི་རེད། སྟོན་པའི་ན་བཟའ་ལྷ་རྣམས་ཀྱིས་ཟིན་འགྲོ་གི་རེད། དེ་ཟིན་ཚིམ་ནས་འགྲིག་གི་རེད། དེ་ཁྱོད་ཧ་མ་གོ་བ་རེད་ཟེར། དེ་འདྲས་གསུངས། ཞལ་བཅིངས་པ་ན་ཆུ་རྙོག་པ་ཅིག་དྲངས་པ་དང་། འདི་སྟོན་པའི་ཞལ་བཀང་དུ་ཟེར་དུས་ཆུ་དྲངས་མ་ཆུ་རྙོག་པ་ཅིག་ལྷུང་བཟེད་ནང་ཕུལ་ནས་དེ་ནི་དེ་གི་བཞེས་ནས་སྟོན་པ་དེ་སྙུང་གཞི་གི་རྐྱེན་བྱས་པ་རེད། ལྷག་པར་ནི་ཕྲན་ཚེགས་ལ་བག་ཡངས་བྱར་ཡོད་ཀྱིས་བྲིས་ཤིག་ཅེས་གསུངས་པ་ལ་མ་བྲིས་པས་ད་ལྟ་རྩོད་པ་ཅན་དུ་བཤད་པ། ལྷག་པར་ཕྲན་ཚེགས་དེ་སོགས་ལ་བག་ཡངས་ཟེར་རྒྱུ་ཅིག་ཡོད་ཟེར། བག་ཡངས་ཟེར་རྒྱུ་དེ་ག་རེ་རེད་ཟེར་ན་ལྷག་པར་དགེ་སློང་གིས་བྱེད་མ་ཆོག་ཡ་ཅིག་ཡོད་ར། ལྷག་པར་ཕྲན་ཚེགས་ཆུང་ཆུང་དེ་འདྲ། དཔེར་ན། ག་ཟེར་གི་རེད། ཤམ་ཐབས་ཀྱི་གོས་ཐུང་འདྲ་བོ་དང་འགྲོ་བའི་སྐབས་ལ་ཅིག་ཅིག་འགྲོ་དགོས་རེད་ཟེར་རྒྱུ་འདྲ་བོ་དེ་འདྲ་ཡོད་རེད་བ། འདི་ཚོ་ཁ་ཤས་ཡང་སྐབས་རེ་བག་ཡངས་བྱེད་ཀྱི་ཡོད་གསུངས་གསུངས་ཀྱི་ཡིན་པ་ལ་གསུངས་ཏེ་བག་ཡངས་དེ་ག་འདྲ་སེ་བྱེད་དགོས་ཀྱི་རེད་ཟེར་ཡར་དྲི་དགོས་ཀྱི་རེད་ཟེར། ཀུན་དགའ་བོ་ཁྱོད་ཀྱིས་དེ་ཁྱོད་མ་དྲིས་ནས་དེ་ནས་དེང་སང་ད་བག་ཡངས་དེ་ཁ་ཤས་ཀྱིས་འདི་འདྲ་རེད་ཁ་ཤས་འདི་འདྲ་རེད་ཟེར་ཡང་ཁོང་དགེ་འདུན་ནང་རྩོད་པ་ཡོང་གི་ཡོད་ཟེར་བ། དེ་འདྲའི་རྩོད་པ་བྱེད་དེ་བྱས་འདུག་ཟེར། བཅོམ་ལྡན་འདས་ཀྱི་སྐུ་ཡི་སྲིད་ཀྱི་ཁ་དོག་ལྟ་བུ་ཁྱུར་མིད་ཀྱི་དྲི་མ་ཅན་དུ་བྱས་པ་དང་། དེ་ནས་སངས་རྒྱས་ཀྱི་སྐུ་སྲིད་ཀྱི་ལྟ་བུ་དེ་ལ་ཁ་ཤས་ཀྱིས་མཆིལ་མ་བཏབ་ནས་མི་འདོད་པ་བྱས་ནས་མཆིལ་མ་བཏབ་པའི་གི་ལོ་རྒྱུས་ཡོད་རེད། དེ་ཡང་ཕར་ཅིག་གསུང་མ་ཐུབ་ནས་དེ་འདྲ་བྱས་འདུག་ཐུབ་པའི་གི་གསང་གནས་སྦུབས་སུ་ནུབ་པ་བུད་མེད་ཙམ་སྤྱོད་པ་དམན་པ་ལ་བསྟན་ཏོ་ཞེས། སྐྱོ་བ་བརྒྱད་ཅིག་ཏུ་སྤྲས་པ་དང་། ད་སྐྱོ་བ་བརྒྱད་ཟེར་ཏེ་ཉེས་ཆད་བརྒྱད་ཉེས་པ་ཆེན་པོ་བརྒྱད་བྱས་ནས་སྤྲས་པ་རེད། སྤེལ་བ་རེད། མ་འགགས་པས་བསྣན་པ། ཀུན་དགའ་བོ་མེད་ན་ཇི་ལྟར་ཤེས་པར་བྱ། འོད་སྲུང་གིས་བསྣན་པ། ཡོན་ཏན་དང་ལྡན་མོད་དེ་ལྟར་དེ་དང་ལྷན་ཅིག་ཏུ་མི་གནས་སོ། དེ་ནས་འོད་སྲུང་གིས་ཁྱོད་དགྲ་བཅོམ་པ་ཐོབ་པ་ན་འདི་ཤོག་ཅིག་ཅེས་བྱ་བ་སོགས་ཀུན་དགའ་བོ་དགེ་འདུན་ལ་ཕྱག་བྱས་ཏེ། ཡུལ་པར་ཛིའི་གྲོང་ཁྱེར་དུ་སོང་ནས་དབྱར་དེའི་ཚུལ་ཞུགས་ཏེ། ཁྱིམ་བདག་གི་བུ་བཞི་རབ་ཏུ་བྱུང་བའི་དགྲ་བཅོམ་པ་ཐོབ་པ་དང་། དེ་དག་གིས་མཁན་པོ་ལ་དགྲ་བཅོམ་པའི་སྐལ་བ་ཡོད་པ་མཐོང་ནས། གཽ་ཏ་མས་ཁྱོད་ཀྱིས་བག་མེད་མ་མཛད་པར་ཤིང་དྲུང་མཐུག་པོ་བསྟེན་ནས་མྱ་ངན་འདའ། ཐུགས་ལ་བཞག་སྟེ་བསམ་གཏན་མཛོད་ཅིག་དང་རིང་པོ་མི་ཐོགས་ཞི་བར་གནས་ཐུབ་འགྱུར་ཞེས་བསྐུལ་བ་དང་། དེའི་སེམས་ནི་ཞག་བདུན་མཉམ་པར་བཞག་པའི་དགྲ་བཅོམ་པ་ཐོབ། ད་དེ་འདྲ་བྱས་ཏེ་ཀུན་དགའ་བོ་ཁོ་རང་གི་དགེ་ཕྲུག་ཁོ་རང་ཕེབས་སོང་ནས་ཨ་ནི་དགེ་ཕྲུག་དེ་འདྲ་ལ་ཡང་དགྲ་བཅོམ་པ་ཐོབ་འགྲོ་གི་ཡོད་ས་ར། དེ་ཐོབ་དུས་དེ་ནི་ཁྱེད་ག་རེ་བྱས་ནས་མ་ཐོབ་རེད་ཟེར་དུས་ཁྱེད་དེ་ནི་སྒོམ་རྒྱག་དགོས་རེད་ཟེར། མཉམ་པར་བཞག་ནས་སྒོམ་རྒྱག་སྟེ་དགྲ་བཅོམ་པ་ཐོབ་རེད་ཟེར་དུས་དེ་ཁོང་ཞག་པོ་བདུན་ལ་སྒོམ་རྒྱག་ནས་དགྲ་བཅོམ་པ་ཐོབ་སོང་ཀུན་དགའ་བོ། དགྲ་བཅོམ་པ་ཐོབ་སྟེ་ནམ་མཁའ་ལ་གཤེགས་པ་དང་འོད་སྲུང་ལ་སོགས་པས་བསུ་བ་བྱས་སོ། ད་ནམ་མཁའ་ལ་འཕུར་རྫུ་འཕྲུལ་གྱིས་འཕུར་འགྲོ་རེད་བ། དེ་ཡིན་དུས་ནས་འོད་སྲུང་ལ་སོགས་པ་ཚང་མ་གིས་དེ་ནས་ཀུན་དགའ་བོ་བསུ་བ་མཛད་པ་རེད། ད་ཁྱེད་ཀྱིས་དགྲ་བཅོམ་པ་ཐོབ་ནས་བྱོན་སོང་ཟེར། དེ་ནས་ཤིང་ནྱ་གྲོ་དྷ་ཡི་ཕུག་དབེན་ཞིང་། ཤིང་ནྱ་གྲོ་དྷ་ཟེར་གྱི་དེ་གི་ཡོད་ས་གི་ཕུག་པ་ཞིག་ཡོད་ས་ར། དེའི་ཕུག་གི་དབེན་ཞིང་ཉམས་དགའ་བ་རྒྱལ་པོ་མ་སྐྱེས་དགྲ་ཡིས་གཞི་བདག་མཛད་ནས་འོད་སྲུང་ལ་སོགས་པའི་དགྲ་བཅོམ་པ་500་ཚོགས་ཏེ། ཆོས་གོས་499་བཏིང་ནས་སེང་གེ་གི་ཁྲི་ལ་ཀུན་དགའ་བོ་བཞུགས་སོ་སྟེ། ད་བཀའ་ཡི་བསྡུ་བ་མཛད་དུས་དགྲ་བཅོམ་པ་500་གིས་ཆོས་གོས་ཐམས་ཅད་གདན་བཏིང་ནས་དེ་དགོང་ལ་བཀའ་ཡི་བསྡུ་བ་མཛད་མཁན་དེ་དེ་གོ་བཞུགས་དགོས་དེ་གི་མ་བཞུགས་བཅུག་ནས་རེད་བ། ད་དེ་ག་རེ་ཟེར་ན་ཆོས་ཀྱི་ཆེ་བ། ཆོས་ཀྱི་ཆེ་བའི་གི་ཆེད་དུ། ད་དེ་དུས་ཁྲི་ཟེར་དུས་ཅིག་ཤིང་གི་ཁྲི་དང་། གསེར་གྱི་ཁྲི་དང་དེ་འདྲ་ཡོད་ས་མ་རེད་བ། དེ་ཆོས་གོས་དེ་ཚོ་ཡར་བཏིང་ནས་ཆོས་གོས་500་གི་སྟེང་དུ་བཞུགས་སུ་གསོལ་ནས་དེ་ནས་ཀུན་དགའ་བོ་ལ་བཀའ་ཡི་བསྡུ་བ། ད་བཀའ་ཡི་བསྡུ་བ་ཟེར་དུས་ཀུན་དགའ་བོ་གིས་ད་སྟོན་པས་ཀྱི་འདི་འདྲ་འདི་འདྲ་གསུངས་སོང་ཟེར་ནས་ཅིག་གསུངས་རེད་བ། དེ་གསུངས་དུས་དགྲ་བཅོམ་པ་ཐམས་ཅད་ཀྱི་ཐུགས་ལ་འཇགས་འགྲོ་གི་རེད། ཐུགས་ལ་ཟིན་འགྲོ་གི་རེད། མི་བརྗེད་པའི་གཟུངས་ཟེར་གྱི་དེ་ཡོད་རེད། འོང་ཚར་གཅིག་གསུངས་ན་ང་ཚོ་ཡིན་ན་ད་ག་སེ་མི་ག་སེ་བཤད་ན་དེ་ཚོ་རྣ་ཅོག་ནས་བཤད་ན་ཡང་དེ་གོ་གི་མི་འདུག་གོ་ན་དྲན་པ་ཁོ་རང་བསྡད་གི་མི་འདུག་དེ་ཚོ་ཡིན་ན་ཚར་གཅིག་མ་གསུངས་དུས་དེ་ནས་འདི་ནང་བཀག་པ་ནང་བཞིན་ཚང་མ་ཟིན་འགྲོ་གི་རེད། འོ་དེ་འདྲ་བྱས་ནས། འོད་སྲུང་གིས་ཐལ་མོ་སྦྱར་བས་སྟོན་པ་འཇིག་རྟེན་ཕན་བཞེད་པས་རྒྱལ་བས་གསུངས་པའི་ཆོས་རྣམས་རྣམ་པ་མཆོག་ནི་གང་ལགས་པ། ཚེ་དང་ལྡན་པ་མདོ་སྡེ་གསུངས་ཞེས་གསོལ་བ། ལྷ་དག་གིས་ཚིགས་སུ་བཅད་པས་འཕགས་པ་འདི་ནི་དོགས་མེད་པས། སེང་གེའི་སྒྲ་ཡིས་ཆོས་ཀྱང་འཆད། ཞི་བའི་ཆོས་འདི་བཤད་པ་ལ། དད་པས་ཆོས་ནི་ཉན་པར་བགྱི་ཞེས་སོ། དེ་ནས་ཀུན་དགའ་བོ་མཉམ་པར་བཞག་ནས་ཐམས་ཅད་དྲན་པ་བྱས་ཏེ། དད་པ་དང་གུས་པ་དང་སྙིང་རྗེ་ཆེན་པོ་གསུམ་རྩེ་གཅིག་ཏུ་བྱས་ཏེ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་ཝཱ་ར་ཎཱ་སི་དྲང་སྲོང་གི་ཁོང་བ་རི་དྭགས་རྒྱུ་ཡི་ཚལ་ན་བཞུགས་ཏེ་བཤད་པ་ལགས་སོ་སྟེ། བདེན་པ་བཞིའི་ཆོས་ལན་གསུམ་དུ་བཟླས་ཏེ། ཐ་མ་གང་ལས་འཕྲོས་ནས་ཡུལ་གང་དུ་གང་ཟག་གང་ལ་བསྟན་པ་ཐམས་ཅད་ཞལ་མཐུན་དུ་མཛད་ནས་བསྡུས་པ་འོད་སྲུང་ཆེན་པོའི་ལུང་ཇི་སྙེད་ཅིག་འདི་ལས་ལྷག་པ་མེད་དོ་ཞེས་གསུངས་ནས་ཁྲི་ལས་བབས་པ་དང་། ད་ཀུན་དགའ་བོ་གིས་སྐབས་དེ་དུས་ད་ནང་པའི་གི་གསུང་རབ་ལ་སྡེ་སྣོད་གསུམ་ཟེར་གི་འདུག་བ། འདུལ་བ་མདོ་སྡེ་མངོན་པ་ཟེར་ནས་སྡེ་སྣོད་གསུམ། སྡེ་སྣོད་གསུམ་གི་ནང་ནས་དེ་ནས་མདོ་སྡེ་གི་སྡེ་སྣོད་དེ་འོ་ད་ཀུན་དགའ་བོ་གིས་དེ་གི་ཁྲིད་ཐོག་གསུངས་པ་རེད། ཁྲི་པོ། ད་ཀུན་དགའ་བོ་གིས་མདོ་སྡེ་གི་སྡེ་སྣོད་གསུངས་ཚར་དུས། ཁྲི་ཐོག་ནས་མར་བབས་ནས། དེ་ནས་ཡང་ད་གནས་བརྟན་འོད་སྲུང་ཆེན་པོ་ཡར་བཞུགས་དགོས་པ་རེད། འདུལ་བ་སྡེ་སྣོད་ཀྱི་འདུལ་བ་མཛད་མཁན། ཁྲི་ལས་བབས་པ་ན། ལྷ་ཡི་ཚིགས་སུ་བཅད་པ། གང་ལ་གང་གིས་སྔོན་ཐོས་པ། ཆོས་ནི་ཐར་པའི་བདེ་བ་ཞེས། འདི་སྐད་ཐོས་ཤིང་གཞོལ་བ་དང་། དེ་ཡང་དེ་རིང་བསྒྲགས་པ་ཡིན་ཞེས་སོ། དེའི་རྗེས་ལ་མ་རེད། འོད་སྲུང་ཆེན་པོ་མ་རེད། འཕགས་པ་དེ་རེད་ཞིང་ཉེ་བར་འཁོར། དགྲ་བཅོམ་པའི་ཉེ་བར་འཁོར། དེའི་རྗེས་ལ་འཕགས་པ་ཉེ་བར་འཁོར་བཞུགས་པ་ལ་འོད་སྲུང་གིས་སྔ་མ་བཞིན་དུ་ཞུས་པས། ད་ཉེ་བར་འཁོར་བཞུགས་ནས་འདུལ་བའི་སྡེ་སྣོད་བསྡུ་བ་མཛད་རོགས་བྱོས་ཟེར་ཡར་ཞུས་པ་རེད། དེས་ཀྱང་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་མཉན་ཡོད་ན་བཞུགས་ཏེ་ཞེས་པ་ནས། ཤམ་ཐབས་ཟླུམ་པོ་དང་ཆོས་གོས་ཟླུམ་པོ་དང་ཕང་པ་ལས་འཕྲོས་པ། དུས་གང་གི་ཚེ་ཡུལ་གང་དུ་གང་ཟག་གང་ལ་ཆོས་གང་གསུངས་པའི་གདུལ་བྱ་ཐོབ་པའི་འདུལ་བ་ཐམས་ཅད་བསྡུས་ཏེ་སྔ་མ་བཞིན་དུ་བབས་སོ། ད་དགྲ་བཅོམ་པ་ཉེ་བར་འཁོར་གྱིས་འདུལ་བའི་སྡེ་སྣོད་བསྡུ་བ་མཛད་ནས། སྟོན་པས་གང་གསུངས་པ་ཐམས་ཅད་ཁོང་གི་ཐུགས་ཐོག་ནས་གསུངས་ནས། དེ་ནས་ད་དེ་ལས་སྟོན་པའི་གི་གསུང་ཡ་དེ་གསུང་ཡ་ལྷག་མོ་མེད། ཆད་ཡང་མེད། འདི་ག་རང་ད་སྟོན་པའི་གི་གསུངས་སོ་ཟེར། འདུལ་བ་གི་ཆོས་གསུང་ཡ་འདི་རེད་ཟེར་དེ་མར་བབས། ད་དེའི་རྗེས་ལ་འོད་སྲུང་གིས་གནས་བརྟན་འོད་སྲུང་ཆེན་པོ་དགེ་སློང་དག་བཅོམ་ལྡན་འདས་ཀྱིས་གསུངས་པའི་མ་མོ་གང་ཡིན་པ་དེ་ནི་བདག་གིས་བསྡུས་པའོ་ཞེས་ཁྲི་དེ་ཉིད་ལས་བཞུགས་ཏེ་དུས་གང་གི་ཚེ་ཡུལ་གང་དུ་གང་ཟག་གང་ལ་ཆོས་གང་གསུངས་པའི་མངོན་པ་ཐམས་ཅད་བསྡུས་པ་ན་ཀུ་ཤའི་ཀོ་བ་འདི་ན་ཡང་ལགས་སོ་དང་བསྔགས་སོ། དེའི་ཚེ་འོད་སྲུང་གིས། ད་འོད་སྲུང་ཆེན་པོས་ཀྱི་མངོན་པའི་གི་སྡེ་སྣོད་བསྡུ་བ་མཛད་པ་རེད། ཀྱེ་མ་སྟོབས་བཅུ་མངའ་བའི་གསུང་གིས་ཚད་མེད་པའི། འགྲོ་བའི་ཕན་ཕྱིར་ཆོས་ཀྱི་བསྟན་བཅོས་འདི་བསྡུས་པས། གང་ལ་འཇིག་རྟེན་བློ་ངན་མུ་བཞིའི་ཆོས་ཟད་པ། བློ་གྲོས་རབ་རིབ་བསལ་ནས་སྒྲོན་མེ་ཡང་དག་བསྟན། བདག་གིས་ཐོས་པའི་སྡེ་སྣོད་ལ། ཡང་དག་བསྡུས་ནས་ཆོས་ལ་བཞག་གཅིག་ནས་གཅིག་ཏུ་ཡུན་རིང་བར། སྟོན་པའི་བསྟན་པ་གནས་གྱུར་ཅིག་ཅེས་གསུངས་ནས། སླར་ཡང་འདི་སྐད་ཅེས་ཀུན་དགའ་བོ་ཤེས་པར་གྱིས་ཤིག་བཅོམ་ལྡན་འདས་ཀྱིས་བསྟན་པ་ང་ལ་གཏད་དོ། ངས་ཀྱང་ཁྱོད་ལ་གཏད་དོ། ཁྱོད་ཀྱིས་རྒྱལ་པོ་ཁང་ན་དེད་དཔོན་གྱི་བུ་ཤ་ན་གོས་ཅན་གྱི་གཡོག་པ་ཞིག་ད་སྟོན་པའི་གི་གསུངས་པའི་གི་གསུང་རབ་བཀའ་སྡེ་སྣོད་གསུམ། འདུལ་བ། མདོ་སྡེ་མངོན་པ་སྡེ་སྣོད་གསུམ། དེ་ནས་ཀུན་དགའ་བོ་དང་དགྲ་བཅོམ་པ་ཉེ་བར་འཁོར་དང་གནས་བརྟན་འོད་སྲུང་ཆེན་པོ་གསུམ་གྱིས་དེ་ནས་གསུངས་ཚར། ད་གསུངས་ཚར་དུས་དགྲ་བཅོམ་པ་500་ཚང་མ་གི་ཐུགས་ལ་དེ་ནས་སྡེ་སྣོད་གསུམ་ཐུགས་ལ་ཡོད་པ་རེད་ཚར་རེད། དགྲ་བཅོམ་པའི་500་གི་ཐུགས་ལ་སྡེ་སྣོད་གསུམ་ཆ་ཚང་རེ་རེ་ཡོད་པ་རེད་ཚར་རེད། འོ་དེ་བྱེད་དུས་དེ་ནས་ད་དེ་ནས་གནས་བརྟན་འོད་སྲུང་ཆེན་པོ་ག་རེ་གསུངས་པ་རེད་ཟེར་ན། སྟོན་པའི་གི་རྒྱལ་ཚབ། སྟོན་པ་མྱ་ངན་ལས་འདས་པའི་རྒྱལ་ཚབ་གནས་བརྟན་འོད་སྲུང་ཆེན་པོ་ཁོང་བསྐོས་པ་རེད། ད་ཁོང་མྱ་ངན་ལས་འདས་པའི་རྗེས་སུ་དེ་ནས་སྟོན་པའི་གཏད་རབས་དེ་ཀུན་དགའ་བོ་ཡིན། ཀུན་དགའ་བོ་ཁྱོད་ཀྱིས། ཀུན་དགའ་བོ་ཁྱོད་རང་གིས་བསྟན་པ་གཏད་ས་དེ་དགྲ་བཅོམ་པ་ཤ་ན་གོས་ཅན་ཟེར་གྱི་དེ། ཤ་ན་ཟེར་ན་རྩྭ་འདྲ་བོ་ཅིག་གི་མིང་ཡིན་པ་འདྲ། དེ་གི་གོས་བཟོ་བཞག་པ་ཅིག་གོན་བསྡད་མཁན་ཅིག་ཡོད་ཡིན་པ། དགྲ་བཅོམ་པ་དེར་སྤྲོད་གསུངས། འོ་དེ་འདྲ་བྱས་ནས་གཡོག་པ་ཞིག་རྒྱ་མཚོ་ལས་ལོག་པ་ཐུབ་པའི་གི་བསྟན་པ་ལོ་ལྔ་ཡི་དུས་སྟོན་བྱས་པའི། གཡོག་ག་ཟེར། ཤ་ན་གོས་ཀྱི་གཡོག་པ་ཞིག་རྒྱ་མཚོ་ལས་ལོག་ནས། ཐུབ་པའི་བསྟན་པ་ལོ་ལྔ་ཡི་དུས་སྟོན་བྱས་པའི་དེ་ལ་བསྟོད་ཅིག་ཅེས་པ་ནི་མ་བྱས་ཀྱི་སྒྲ། ཅེས་པ་ནི། མ་བྱས་སྒྲ་ན་བའི་གཉིད་དུ་སོང་ངོ་། དེ་ནས་བདག་ཉིད་རི་བྱ་རྐང་ལ་འཛེགས་ཏེ་རི་སོང་ཞིང་རྩྭ་ཡོད་ཚུལ་རྩྭ་བཏིང་ནས་གོས་ཕྱགས་དར་ཁྲོད་ཀྱི་གོས་གྱོན་ཏེ། བདག་གི་ལུས་རི་གསུམ་གྱིས་གཡོགས་པ་ལ་གཡོགས་ལ་མ་བྱས་སྒྲ་འོངས་ན་སྒོ་ཕྱེ་སྟེ་བྱམས་པའི་བསྟན་པ་མ་བརྗེད་ཀྱི་བར་དུ་བྱིན་གྱིས་བརླབས་པར་གྱུར་ཅིག་ཅེས་བརྗོད་ནས་མྱ་ངན་ལས་འདས་སོ། དེའི་ཚེ་མ་བྱས་སྒྲ་གཉིད་སད་པ་དང་ཀུན་དགའ་བོས་ཁྲིད་དོ། འོད་སྲུང་གིས་སྤུར་བའི་བསྟན་པ་ན་རྒྱལ་པོས་ཀྱིས་འདི་ཞུགས་ལ་བཞེས་པར་བགྱིའོ་ཞེས་པ་ལ། འདི་ནི་བྱམས་པའི་གསུང་རབ་བྱུང་བའི་བར་དུ་བྱིན་གྱིས་བརླབས་ཏེ་ཉན་ཐོས་ཀྱི་བྱེ་བ་ཕྲག་99་ཡིས་བླངས་ནས་ཡོན་ཏན་བླངས་ནས་དགྲ་བཅོམ་པ་མངོན་སུམ་དུ་བྱེད་དོ་ཞེས་སོ། ཞལ་ནས་མ་ཞེས་སྒྲས་མནན་པ་ཀུན་དགའ་བོ། ད་འདི་རེད། ད་གནས་བརྟན་འོད་སྲུང་ཆེན་པོས་ཀྱི་བཀའ་ཡི་བསྡུ་བ་ཆ་ཚང་མཛད་ཚར་རྗེས་ཁོང་རང་དེ་ནས་རི་བོ་བྱ་རྐང་ཟེར་ས་དེ་ལ་ཕེབས་ནས་རི་བྱ་རྐང་གི་རི་དེ་ཕར་ཁ་བྱེ་ནས་བྲག་ཅིག་བར་རུ་ལ་དེ་ནས་དེ་བར་རུ་ལ་བཞུགས་འདུག་ད་འདི་ཁོང་དེ་གསུངས་པ་རེད། མ་ཞེས་སྒྲ་ག་རེ་གསུངས་རེད་ཟེར་ན་སྟོན་པ་མྱ་ངན་ལས་འདས་པའི་སྐབས་སུ་ཁོང་གིས་ཕྱག་བརྒྱབ་མ་སོང་། དེ་ནས་དེ་བྱས་ཏེ་གནས་བརྟན་འོད་སྲུང་ཆེན་པོ་ཁྱོད་ག་བ་ག་དུས་འདས་ན་ཁོང་ལ་ཕྱག་རྒྱག་རོགས་བྱོས་ཟེར་ལབ་པ་རེད། དེ་ནས་དེའི་སྐབས་སུ་ད་ཡང་གནས་བརྟན་འོད་སྲུང་ཆེན་པོས་ཀྱི་ཕྱག་རྒྱག་མ་རེད། འོད་སྲུང་ཆེན་པོ་འདས་འགྲོ་བའི་སྐབས་སུ་རྒྱལ་པོ་གཉིད་ཁུག་བསྡད་ཡོད་རེད་ཟེར། གང་ཡིན་ན་བདུད་བྱིན་གྱིས་བརླབས་ཡིན་ན་ཅི་ཡིན་ན་གཉིད་འདྲ་བོ་ཞིག་ཁུག་ནས་དེ་ནས་མ་གོ་ནས་འོད་སྲུང་ཆེན་པོ་ཕེབས་སོང་རེད་བ། ད་འོད་སྲུང་ཆེན་པོ་འདས་འགྲོ་འདས་པ་ཧ་གོ་ཡོད་མ་རེད། རྒྱལ་པོ་མ་ཞེས་སྒྲ། དེ་ཧ་མ་གོ་དུས་ད་ཁོང་མ་ཞེས་སྒྲ་གིས་ད་འགྱོད་པ་མྱ་ངན་བྱས་ནས་ཁོང་འདི་ཁ་སྐད་བཏང་མ་སོང་ཟེར་དེ་འདྲ་བྱས་སོང་ན་མ་ཞེས་སྒྲ་ཡིས་ཅིག་ཁྲིད་ནས་ཁོང་ཅིག་སྟོན་རོགས་བྱོས་ཟེར་ཀུན་དགའ་བོ། དེ་འདྲའི་ཞལ་ཆེམས་ཀྱང་སྤེལ་ས་རེད། ད་འདིའི་རྩ་དེ་མ་ཞེས་སྒྲ་གིས་འགྱོད་པ་བྱས་ཏེ་ཀུན་དགའ་བོ་གིས་མ་ཞེས་སྒྲ་ཁྲིད་སོང་འདུག་ཁྲིད་འགྲོ་ཁྲིད་འགྲོ་ཕ་གིའི་རི་དེ་བྲག་དེ་ཚོ་ཁ་ཕྱེ་ནས་དེ་ནས་འོད་སྲུང་ཆེན་པོའི་སྐུ་གདུང་དེ་ཅིག་བསྟན་པ་རེད། ཅིག་བསྟན་ཏེ་དེ་ནས་མ་ཞེས་སྒྲ་གིས་ད་ཁྱེད་ཚོ་ཕེབས་རོགས་བྱོས། ང་ཚོ་གི་ལུང་པ་ལ་བཞུགས་རོགས་བྱོས་ཟེར་ཏེ་དེ་ནས་ཁོང་མ་རེད་ཟེར། ཁོང་ད་འདི་མ་འོངས་པ་བྱམས་པའི་གི་ཆོས་འཁོར་མ་བསྐོར་གྱི་བར་དུ། རྒྱལ་བ་བྱམས་པའི་ཆོས་འཁོར་མ་བསྐོར་བར་དུ་དེ་ནང་དུ་བཞུགས་ཀྱི་རེད། སྐུ་མྱ་ངན་ལས་མི་འདས་ནས་བཞུགས་ཀྱི་ཡིན་གསུངས། དེ་ནས་བྲག་དེ་ཚོ་ཁ་བརྒྱབ་སོང་བ། འོ། རི་བོ་བྱ་རྐང་ཟེར། ད་བྱ་རྐང་ཟེར་གྱི་དེ་མང་པོ་འདུག་བ། དེང་སང་རྡོ་རྗེ་གདན་གྱི་ཉེ་འཁོར་མ་གི་ལ་ཡང་གནས་བརྟན་འོད་སྲུང་ཆེན་པོའི་གི་སྐུ་མྱ་ངན་ལས་འདས་ས་རེད་ཟེར། རི་བོ་རི་ཅིག་འདུག་བ། ད་དེ་རི་བྱ་རྐང་རེད་ཟེར་དེང་སང་དེ་བཤད་ཀྱི་འདུག་སྔོན་མ་ཡོད་མ་རེད། ཕ་གི་རྒྱ་ནག་གི་ས་ལ་བྱ་རྐང་ཟེར་མི་ཅིག་ཡོད་རེད་ཡང་། རྒྱ་ནག་གི་ས་ལ་བྱ་རྐང་ཟེར་གྱི་དེ་ས་སྔ་མ་ནས་གནས་བརྟན་འོད་སྲུང་ཆེན་པོའི་གི་ད་བཞུགས་ས་རེད་ཟེར་ནས་དེང་སང་དེ་ན་ཀྲུ་རི་སི་འགྲོ་ཚང་མ་བྱེད་བསྡད་པ་དེ་ན་རི་བོ་བྱ་རྐང་ཟེར་གྱི་དེ་ཡང་མཇལ་ཡ་ཡོད་རེད། གཞུག་མ་དེ་ན་ད་རྒྱ་ནག་ལ་སླེབས་ན་ཡག་པོ་རེད། མ་སླེབས་ན་རྡོ་རྗེ་གདན་ཕ་གི་ཉེ་འཁོར་དུ་སླེབས་ས་རེད་བ། དེ་ན་ཅིག་སླེབས་ན་ད་འདི་ལོ་རྒྱུས་ཧ་གོ་ནི་རེད་བ། འདི་ག་རེ་རེད་ཟེར་ན་ད་གནས་བརྟན་འོད་སྲུང་ཆེན་པོ་དེ་འདྲ་བྱས་ནས་བཀའ་ཡི་བསྡུ་བ་རིམ་པ་གསུམ་མཛད་ནས་དེ་ནས་ཕེབས་ནས་སྐུ་མྱ་ངན་ལས་འདས་ནས་བཞུགས་ས། ཨ་ནི་རྒྱལ་པོ་མ་ཞེས་སྒྲ་སླེབས་ནས་དེ་ན་ལ་ཅིག་བྲག་དེ་ཁ་ཕྱེ་བ་རེད། ཅིག་བསྟན་པ་རེད། ཨོ་དེ་བྱས་ནས་དེ་ནས་ད་གནས་བརྟན་འོད་སྲུང་ཆེན་པོ་འདས་སོང་བ་རེད། ཀུན་དགའ་བོ་འོད་སྲུང་གིས་བདག་ལ་འདྲེན་པའི་ཆོས་འདའ་བའི་ཚེ་བདག་སྦྲོན་ཅིག་ཅེས། ད་ཡང་རྒྱལ་པོ་མ་ཞེས་སྒྲ་གིས་ད་འོད་སྲུང་ཆེན་པོ་འདས་པའི་སྐབས་སུ་ཡང་ད་ང་གོ་མ་སོང་ཟེར། ད་ཀུན་དགའ་བོ་ཁྱོད་གནས་བརྟན་འོད་སྲུང་ཆེན་པོའི་རྒྱལ་ཚབ་ཏུ་ཀུན་དགའ་བོ་རེད། ཁྱོད་ག་དུས་འདས་སོང་དེ་ང་ལ་ཡིན་གཅིག་མིན་གཉིས་ཀྱི་ཕྱག་བརྒྱབ་ནས་ཅིག་ལབ་རོགས་བྱོས་ཟེར་བ་རེད། དེ་འདྲའི་ལབ་ལབ། དེ་ནས་ཤ་ན་གོས་ཅན་རྒྱ་མཚོ་ལས་ལོག་ནས། ཀུན་དགའ་བོ་འོད་མའི་གི་ཚལ་ན་བཞུགས་པ་ན་ཕྱག་འཚལ་ཏེ་ལོ་ལྔ་ཡི་དུས་སྟོན་བགྱིས་པ་ཚར་ན་བཅོམ་ལྡན་འདས་གང་ན་བཞུགས་ཞེས་བྱ་བ་དེ་འདས་སོ་ཞེས་བརྗོད་པས་སྦྱར་ཏེ་སྦྱར་བསམ་པ་ན་ལོ་ལྔ་ཡི་གི་དུས་སྟོན་བྱས་ནས་རབ་ཏུ་བྱུང་སྟེ་ཆོས་ཐམས་ཅད་ཁོང་དུ་ཆུད་པར་གྱུར་ཏོ། དེའི་ཚེ་ཁ་ཅིག་གིས་ཀུན་དགའ་བོ་ཡང་རྒས་པར་གྱུར། དེའི་དྲན་པ་ཡང་ཉམས་པར་གྱུར་ཏེ་བརྗོད་པས་ཀུན་དགའ་བོ་གསན་པ། ཡ་རབས་དེ་དག་སྔ་འདས་ཏེ་གསར་བུ་དེ་དང་བདག་མི་མཐུན། བདག་ནི་གཅིག་པུ་གསང་སྟེ་ལ། སྒོ་ང་ལས་ཀྱང་གཞན་དུ་གནས་ཞེས་ཤ་ན་གོས་ཅན་གྱིས་ཤེས་པར་གྱིས་ཤིག། འོད་སྲུང་གིས་ང་ལ་བསྟན་པ་གཏད་དོ། ངས་ཁྱོད་ལ་གཏད་དོ། ཁྱོད་ཀྱིས་ཡུལ་སྐྱོང་ལ་ནི། སྤོས་ཚོང་སྦས་པའི་གི་བུ་ཉེས་སྦས་ལ་ལྟོས་ཤིག། བཅོམ་ལྡན་འདས་ཀྱིས་ང་ལས་ཀྱི་ལོ་100་ཡི་ལོན་པ་ན་མཚན་དང་མི་ལྡན་པ་ཞེས་བྱ་བའི་སངས་རྒྱས་ཀྱི་བྱ་བ་ཐམས་ཅད་བྱེད་དོ་ཞེས་ལུང་བསྟན་ཏོ་ཞེས་གནས་སོ། ད་དེ་རེད། ད་ཡང་ཀུན་དགའ་བོ་མྱ་ངན་ལས་འདས་སོང་འདུག། ཀུན་དགའ་བོ་དེ་ནི་དེ་འདྲའི་བྱས་ནས་དེ་བྱས་དུས་ཀུན་དགའ་བོ་གི་བསྟན་པ་དེ་དགྲ་བཅོམ་པ་ཤ་ན་གོས་ཅན་ལ་གཏད་དགོས་རེད། ཤ་ན་གོས་ཅན་ཟེར་གྱི་དེ་ཚོང་པ་གི་ཆེན་པོ་ཅིག་རེད་འདུག། ཚོང་པ་ཆེན་པོ་ཅིག། རྒྱ་མཚོ་གི་ནང་དུ་གྲུ་གཟིངས་ཀྱི་ནང་ནས་དེ་ནས་ལུང་པ་རྒྱལ་ཁབ་གཞན་དག་ལ་ཚོང་རྒྱག་ནས་དེ་འདྲའི་འགྲོ་མཁན་ཞིག། དེ་བྱས་དུས་ཁོང་ཚུར་ཕེབས་ཡོང་དུས་སྟོན་པ་མྱ་ངན་ལས་འདས་པ་གོ་ནས། དེ་ནི་དཔེ་སེམས་ཁྲལ་བསམ་པ་ཞིག་སྐྱོ་ནས་ལོ་ལྔ་རེ་ཀ་གཅིག་ལ། ལོ་ལྔ་ཡི་བར་དུ་དེ་ནི་དུས་སྟོན་ཟེར་གྱི་བྱས་ནས་མི་རྣམས་ལ་དེ་ནི་ཁ་ལག་སྤྲད་ཡ་དང་། གོས་སྤྲད་ཡ་དང་ལྷ་ལ་མཆོད་པ་ཕུལ་ཡ་ལ་སོགས་ལོ་ལྔ་ཡི་བར་དུ་དེ་འདྲ་བྱས་པ་རེད། དེ་བྱས་ནས་དེ་ནི་ཁོང་ཀུན་དགའ་བོ་བསྟེན་ནས་ཁོང་རང་གིས་དེ་ནི་ཡང་ཆོས་བསྒྲུབས་ནས་ཁོ་དགྲ་བཅོམ་པ་ཐོབ་སོང་བ་རེད། དགྲ་བཅོམ་པ་ཐོབ་ཚར་དུས་དེ་ནི་ཀུན་དགའ་བོ་ཁོང་རང་ལ་བསྟན་པ་གཏད་ནས། དེ་ནས་དགྲ་བཅོམ་པའི་ཤ་ན་གོས་ཅན་ལ་བསྟན་པའི་གི་གཏད་རབས་གསུངས་པ་དེ་བྱས་ནས་དེ་ནས་ཀུན་དགའ་བོ་ཡང་སྐུ་མྱ་ངན་འདས་སོང་བ་རེད། ཀུན་དགའ་བོ་མྱ་ངན་འདས་ས་དེ་དེ་རེད། མཚན་དང་མི་ལྡན་ཞེས་བྱ་བ་སངས་རྒྱས་ཀྱི་བྱ་བ་དང་དེ་ཞིག་རེད། དེ་ནས་མ་སྐྱེས་དགྲ་ཡིས་ཀུན་དགའ་བོ། མཉན་ཀ་ཡི་གྲོང་དུ་གཤེགས་པར་ཞུས་ཤིང་ལས་བརྩམས་པའི་གནང་ཞིང་ཡངས་པ་ཅན་དུ་གཤེགས་པར་ཞུས་པས་མ་གནང་བས་གངྒཱ་ཡི་དབུས་སུ་རྫུ་འཕྲུལ་གྱིས་བཞུགས་སོ། དེའི་ཚེ་དྲང་སྲོང་ཉི་མ་གུང་ཞེས་བྱ་བའི་འཁོར་500་དང་བཅས་པའི་རྫུ་འཕྲུལ་གྱིས་དེར་འོང་བ་དང་། ཆུའི་དབུས་སུ་ས་གཞི་ཞིག་སྤྲུལ་ནས་གསོལ་བ་དང་བཞི་ཡི་ལས་ཀྱིས་དགྲ་བཅོམ་པ་འབྲས་བུ་ཐོབ་སྟེ་དེའི་རབ་བཟང་བཞིན་དུ་མྱ་ངན་ལས་འདའ་བར་ཞུས་པས་མ་གནང་བས། ཁྱོད་ཁ་ཆེ་གི་སོང་ལ། སངས་རྒྱས་ཀྱི་བསྟན་པ་བཟུང་ཞིག་དང་། བཅོམ་ལྡན་འདས་ཀྱིས་ལུང་བསྟན་ཏེ་ང་ཡི་མྱ་ངན། ང་འདས་ནས་ལོ་100་ཡི་ལོན་པ་ན་དགེ་སློང་ཉི་མ་གུང་པ་ཞེས་བྱ་བར་འགྱུར་རོ་ཞེས་གསུངས་སོ། དེ་ནས་ཉི་མ་གུང་གིས་ཁ་ཆེ་གི་ཀླུ་གདུག་པ་ཅན་བཏུལ་ནས་ཡུལ་གྱི་དེ་རི་སྤོས་ངད་དང་ལྡན་པ་ལ་གུར་གུམ་བླངས་ཏེ་བཏབ་ནས་འཁོར་དགྲ་བཅོམ་པ་500་ལྷན་ཅིག་ཏུ་གནས་སོ། མདོར་ན་ཤ་ནའི་གོས་ཅན་གྱི་ཉེས་པས་རབ་ཏུ་བྱུང་ནས་བཤད་དེ། དེའི་ཉི་མ་གུང་པ་ལོ། དེའི་ནག་པོ་ལོ། དེའི་ལེགས་མཐོང་ལོ། ད་འདིར་དགྲ་བཅོམ་པའི་ཤ་ནའི་གོས་ཅན་ལ་བསྟན་པ་བསྟན་ནས་ཀུན་དགའ་བོ་མྱ་ངན་ལས་འདས་དུས། ཀུན་དགའ་བོ་མྱ་ངན་ལས་འདས་ས་དེ་ཆུ་གཉིས་ཀྱི་བར་གྱི་གངྒཱ་གི་དེང་སང་དེ་ཉམས་ཞིབ་བྱས་ནས་གང་ཡིན་པ་དེ་ཧ་གོ་ཡོད་ཟེར་གི་འདུག་ཁ་སང་རྒྱ་གར་གྱི་མི་གཅིག་གིས། ཀུན་དགའ་བོ་མྱ་ངན་འདས་ས་སྔ་མ་ད་ཧ་གོ་གི་ཡོད་རེད་བ། ད་དེ་ན་ལ་དཔེ་གངྒཱ་གི་མ་གི་དེང་སང་པཊ་ན་ཟེར་གི་འདུག་བ། བི་ཧར་གི་པཊ་ན་གི་ཡོད་ས་གི་གངྒཱ་གི་ཡོད་ས་ད་ཆུ་ཆེན་པོ་གཉིས་ཀྱི་བར་རུ་ལ་ཆུ་གཉིས་ཕར་ཕྱོགས་ཚུར་ཕྱོགས་འགྲོ་ནས་དེ་ནས་ཆུ་དེ་ཁག་གཉིས་བྱས་ནས་དཀྱིལ་དེ་ཡང་གླིང་ཕྲན་དེ་འདྲ་ཆེན་པོ་ཡོད་ས་ཀྱི་ས་ཆ་ཞིག་ཡོད་པ་འདྲ། དེ་ནས་ཀུན་དགའ་བོ་ག་རེ་རེད་ཟེར་ན། སྐབས་དེ་དུས་ཆུ་ཕར་ཚུར་གི་ལུང་པ་ཕར་ཕྱོགས་དེ་གི་ད་ཕར་ཕེབས་དགོས་ཟེར། ཕར་གི་སྐུ་མྱ་ངན་ལས་འདས་ས་ཡོད་སྐུ་གདུང་དེ་ཕར་བཞུགས་དགོས་ཟེར། ཁ་ཤས་ཀྱིས་ཚུར་བཞུགས་དགོས་ཟེར། དེ་ནས་རྩོད་པ་ཡོད་ས་ར། ཁོ་རྒྱལ་པོ་གཉིས་ཀྱི་ས་མཚམས་རེད་ས། དེ་འདྲས་བྱས་ཏེ་ཀུན་དགའ་བོ་དེ་ནས་རྩོད་པ་མེད་པའི་ཆེད་དུ་ཆུ་གི་བར་རུ་དེ་ན་ལ་བཞུགས་ནས་ཆུ་གི་དཀྱིལ་དེ་ན་བཞུགས་ནས་དེ་ནས་སྐུ་གདུང་ཁོང་རང་འབའ་ཞིག་མིན་པ་བཞུགས་སོང་རེད་ཟེར། ད་དེང་སང་དེ་ཉམས་ཞིབ་བྱས་ནས་སྔ་མ་ཡིན་ན་ད་དེ་ན་ལ་དཔེ་དགེ་འདུན་གྱི་སྡེ་ཆེན་པོ་ཚུགས། མཆོད་རྟེན་བཞེངས། ཨ་ཤོ་ཀ་ཡི་དུས་སུ་མཆོད་རྟེན་བཞེངས་ཡོད་ཀྱི་དེ་འདྲ་བྱས་ཡོད་ཀྱི་རེད་དེ། བར་སྐབས་ཅིག་ལ་ད་ཁ་ཤས་ཀྱིས་རྩ་མེད་གཏོང་ནས་ཧ་མ་གོ་བ་ད་ལོ་མང་པོ་ལོ་600་700་རེད་སོང་ར། དེང་སང་དེ་ཞིབ་འཇུག་བྱས་ནས་ཡང་དེ་ཁ་ཤས་ཧ་གོ་ཡོད་རེད། ཀུན་དགའ་བོ་མྱ་ངན་ལས་འདས་ས་གི་ས་དེ་ཨ་ཤོ་ཀ་གི་རྡོ་རིང་དེ་ཚོ་ཧ་གོ་ཅིག་མཇལ་རྒྱུ་ཡོད་རེད་ཟེར་དེ་འདྲ་ལབ་འདུག་སོ། དེ་གཞུག་མ་སླེབས་ན་དཔེ་ཡག་པོ་ར། ཀུན་དགའ་བོ་མྱ་ངན་འདས་ས། དེ་ནས་དེ་ན་ལ་ད་དགྲ་བཅོམ་པ་ཤ་ན་ག་རེ་ཉི་མ་གུང་པ་ཟེར་གྱི་དེ་དེ་ནས་ཕེབས་ནས། ཆུ་བོ་གཞུང་པ་དང་ཉི་མ་གུང་པ་ཟེར་དེ་ནས་དེའི་ཆུ་གི་དཀྱིལ་དེ་ན་ཀུན་དགའ་བོ་མྱ་ངན་ལས་འདས་ཁ་ལ་དགེ་སློང་བསྒྲུབས་ནས་དགྲ་བཅོམ་པ་གཉིས་ཐོབ་འདུག་བ། ཀུན་དགའ་བོ་སློབ་མ་གཉིས། དེ་ནས་ཉི་མ་གུང་པ་ཟེར་གྱི་དེ་ཁོང་མྱ་ངན་ལས་འདས་ཀྱི་ཡིན་ཟེར་ཏེ་ཀུན་དགའ་བོ་གསུངས་ནས་ཁྱེད་མྱ་ངན་ལས་མ་འདས། ཁྱོད་རང་ཁ་ཆེ་གི་ཡུལ་དུ་ཕེབས་བསྟན་པ་གི་བྱ་བ་བྱེད་ཀྱི་ཟེར། དེང་སང་ཡིན་ན་ཁ་ཆེ་ཟེར་ན་ཀ་ཤི་མི་རི་འདུག་བ། རྒྱ་གར་ཀ་ཤི་མི་རི་ཟེར་ས་ནི་པ་ཀི་སི་ཐན་དེའི་ལུང་པ་ལ་དེ་དུས་ནང་པ་དར་ཡོད་མ་རེད། དེ་ནས་ཕེབས་ན་དེ་ནས་ཕེབས་པ་ཡིན་ན་ཁྱོད་རང་བསྟན་པ་དར་གི་རེད། སངས་རྒྱས་ཀྱི་བསྟན་པ་ཕན་ཐོགས་གི་རེད་གསུངས། དེ་ནས་དགྲ་བཅོམ་པ་ཉི་མའི་གུང་པ་གི་དུས་ཚོད་ལ་དེ་ནས་གཞི་ནས་ད་ས་དེ་དུས་ནས་ཀ་ཤི་མི་རི་ལ་ད་ནང་པའི་གི་ཆོས་དར་བ་རེད། འོ་དེ་བྱས་ཏེ་གང་ལྟར་ཀུན་དགའ་བོ་དེ་ནས་ལས་ཆུ་བོ་གཉིས་ཀྱི་བར་རུ་དེ་ན་ལ་དེ་ནས་སྐུ་མྱ་ངན་ལས་འདས་ནས་སྐུ་གདུང་མེ་ཡིས་བཞུས་ནས་རིང་བསྲེལ་གྱི་ཕུང་པོ་ཕྱེད་ཀ་དེ་དེ་ནས་ཕར་ལུང་པ་གཞན་པ་དེ་ཕར་ཁུར། ཕྱེད་ཀ་ཚུར་ཁུར་ནས་འོ་དེ་འདྲ་བྱས་པ་རེད། དེ་ནས་ད་དེ་ན་སྐུ་གདུང་བཞུ་ས་རྒྱལ་པོ་མ་སྐྱེས་དགྲ་སླེབས་ཡོད་ས་རེད། ཁོ་འདི་ཁ་མཇལ་ཡོད་ས་མ་རེད། ཡང་དེ་སྐུ་གདུང་བཞུ་ས་དེ་ན་སླེབས་ནས་དེ་ནས་ཁོང་རིང་བསྲེལ་དེ་ཚོ་ཁོང་རང་གི་རག་ཡོད་ས་རེད་བ། ད་དེ་བྱས་ཏེ་འདིའི་ནང་དུ་སྟོན་པའི་གཏད་རབས་བདུན་ཟེར་བ། སྟོན་པའི་གཏད་རབས་བདུན་ནང་འདི་ནང་ག་རེ་འདུག་ཟེར་ན། དང་པོ་དེ་ད་སང་ཉིན་ཚང་མ་སྟོན་པའི་གཏད་རབས་བདུན་ཡག་པོ་བརྩི་ཤེས་དགོས་ཀྱི་རེད་ད། སྟོན་པའི་གཏད་རབས་བདུན་གྱི་ནང་ནས་སྟོན་པའི་གཏད་རབས་དང་པོ་དེ། གཏད་རབས་ཟེར་དུས་སྟོན་པའི་གི་བསྟན་པ་བསྟན་ས་གི་རྒྱལ་ཚབ། སྟོན་པའི་རྒྱལ་ཚབ། དང་པོ་དེ་གནས་བརྟན་འོད་སྲུང་ཆེན་པོ་བྱས། གཉིས་པ་དེ་ཀུན་དགའ་བོ་བྱས། གསུམ་པ་དེ་དགྲ་བཅོམ་པ་ཤ་ནའི་གོས་ཅན་བྱས། དགྲ་བཅོམ་པའི་ཤ་ནའི་གོས་ཅན་གྱི་བསྟན་པ་བསྟན་ས་དེ་ཉེར་སྦས་ཟེར་གྱི་དེ་རེད་འདུག་བ། དགྲ་བཅོམ་པ་ཉེར་སྦས། ཤ་ནའི་གོས་ཅན་གྱིས་ཉེར་སྦས་རབ་ཏུ་བྱུང་ནས་གཏད་ཅིང་། དེ་ནས་ཉེར་སྦས་ནས་འདི་གི་ནང་དུ་ཉི་མ་གུང་པ་ལ་དེ། ད་ཉི་མ་གུང་པ་དེ་སྟོན་པའི་གཏད་རབས་ནང་དུ་བརྩི་མཁན་གཅིག་དང་མ་བརྩི་མཁན་གཅིག་གཉིས་ཡོང་རེད་ཟེར་གི་འདུག་འདིའི་ནང་དུ་གསུངས་བཞག་འདུག་འདི་ཉི་མ་གུང་པ་དེ་སྟོན་པའི་ད་སྟོན་པའི་གཏད་རབས་དང་ཁྱད་པར་མེད་པ་ཅིག་རེད། ཡིན་ན་ཡང་སྟོན་པའི་གཏད་རབས་ཀྱི་ནང་དུ་བརྩི་གི་མ་རེད་གསུང་མཁན་ཅིག་ཡོད་རེད། འདི་ཉི་མ་གུང་པ་མ་གཏོགས་གཞན་མི་འདུག་འདི་ནང་ག་རེ་གསུངས་འདུག་ཟེར་ན། ད་གནས་བརྟན་འོད་སྲུང་ཆེན་པོ་དང་གཅིག་ཀུན་དགའ་བོ་དང་གཉིས། དགྲ་བཅོམ་པའི་ཤ་ནའི་གོས་ཅན་དང་གསུམ། དེ་ནས་ཉེར་སྦས་དང་བཞི། ཉི་མ་གུང་པ་དང་ལྔ། ཉེར་སྦས་དང་ཉི་མ་གུང་པ་དང་ལྔ་མི་སྲིད་མི་འདུག་བ། ལུང་ཕྲན་ཚེགས་ཀྱི་ནང་གསུངས་པ་རེད། ལུང་ཕྲན་ཚེགས་ཀྱི་ནང་གསུངས་པ་རེད་ཟེར་ནས་ཀུན་མཁྱེན་རོང་སྟོན་ཆེན་པོ་གི་འདུལ་བ་མེ་ཏོག་ཕྲེང་ཅན་དེ་འདྲ་ཡོད། ངས་ན་ནིང་འདུལ་བའི་གི་འགྲེལ་བ་འདྲ་བོ་ཅིག་འདུལ་བ་གི་ཅིག་ཡོད། འོ་དེའི་ནང་ལ་ཡང་ཐལ་དེ་ན་ཡོད། བྲིས་ཡོད། དེའི་ནང་དུ་ག་རེ་ཡོད་ཟེར་ན། ད་ད་ལྟ་འདི་གཞན་པ་གཅིག་པ་རེད། འོད་སྲུང་ཆེན་པོས་ཀུན་དགའ་བོ། དགྲ་བཅོམ་པ་ཤ་ནའི་གོས་ཅན་དང་གསུམ་བྱས། ཤ་ནའི་གོས་ཅན་གྱིས་ཉེར་སྦས་ལ་སྤྲད། འོ་ཉེར་སྦས་གཅིག་པ་རེད། ད་ཉེར་སྦས་ནས་འདིའི་ནང་དུ་ཉི་མ་གུང་པ་ཟེར་མ་རེད་དེ། དྷི་ཏི་ཀ་ཟེར་གྱི་དེ། དྷི་ཏི་ཀ་ལ་སྤྲད། དྷི་ཏི་ཀ་གིས་ནག་པོ་ལ་སྤྲད། ནག་པོ་གིས་ལེགས་མཐོང་ལ་སྤྲད་པ་རེད། དེ་བདུན་རེད་སོང་ཨ། འོ་དེ་རེད། དུས་སུ་སྤྲད། དང་པོ་དེ་ འོད་སྲུང་ཆེན་པོ་རེད་བ། གཉིས་པ་དེ་ཀུན་དགའ་བོ་བྱས། གསུམ་པ་དེ་དགྲ་བཅོམ་པ་ཤ་ན་ཀུ་ཅོ་བྱས། བཞི་པ་དེ་ཉེར་སྦས་བྱས། ལྔ་པ་དེ་དྷི་ཏི་ཀ་བྱས། དྲུག་པ་དེ་ནག་པོ། དྲུག་པ་དེ་ནག་པོ། དེ་ནས་བདུན་པ་དེ་ལེགས་མཐོང་། བདུན་པ་དེ་ལེགས་མཐོང་ཟེར། ལེགས་མཐོང་། ལ་འགྲོ་ལི་ཀ་ཟེར་གྱི་ལེགས་མའོ་ཐང་མཐོང་མཐོང་ལེགས་མཐོང་། འོ་ད་སྟོན་པའི་གཏད་རབས་བདུན་གྱི་བར་དུ་དེ་འདྲ་བྱུང་བ་རེད་ཟེར། ད་དེ་བྱེད་དུས་གང་ལྟར་བཀའ་ཡི་བསྡུ་བ་དང་པོ་མཛད་ནས་སྟོན་པའི་གཏད་རབས་བདུན་གྱི་བར་དུ་ཕལ་ཆེར་ལོ་100་དང་ལྷག་ཙམ་བྱུང་བ་ཟེར། ལོ་100་ལྷག་ཙམ། དེའི་བར་དུ་ད་སངས་རྒྱས་ཀྱི་བསྟན་པ་ལ་ཁ་ཁ་ཡོད་མ་རེད། སྡེ་པ་ཁ་ཁ་ཟེར། ཉན་ཐོས་སྡེ་པ་དང་ཅིག་ཅིག་སྡེ་པ་ཐེག་པ་ཆེན་པོ་དང་ཅུང་ཟད་འདྲ་བ་དེ་འདྲའི་སྐད་ཆ་ཁ་ཁ་ཡོད་ས་མ་རེད། ཚང་མ་དེ་ད་སངས་རྒྱས་ཀྱི་བསྟན་པ་ཟེར་རྒྱ་གར་གྱི་ཡུལ་དུ་ཡོངས་གྲགས་བཤད་ན་ཟིན། ད་ང་ཚོ་གདུལ་བྱ་ཐུན་མོང་གི་ཡོངས་གྲགས་ཀྱི་བཤད་ཚུལ་ལྟར་དུ་བྱས་པ་ཡིན་ན། སྟོན་པའི་གི་བསྟན་པ་ཟེར་ནས་སྟོན་པའི་གཏད་རབས་གཅིག་གི་འོག་ཏུ། སྟོན་པའི་རྒྱལ་ཚབ་གཅིག་གི་འོག་ཏུ་ཚང་མ་གུས་བཀུར་བྱས་ནས། དེ་ནས་བསྟན་པ་གཅིག་པ་འདྲ་བོ་ཅིག་སངས་རྒྱས་ཀྱི་བསྟན་པ་དེ་དེ་འདྲའི་བྱས་ནས་དར་བ་རེད། ལོ་100་ལྷག་ཙམ་གྱི་བར་དུ། བཀའ་ཡི་བསྡུ་བ་མཛད་ནས་ལོ་100་ལྷག་ཙམ་གྱི་བར་དུ་སྟོན་པའི་གཏད་རབས་སྟོན་པའི་སངས་རྒྱས་ཀྱི་བསྟན་པ་ལ་ཉེས་པ་འདྲ་བོ་སྐྱོན་འདྲ་བོ་རྙོག་དྲ་འདྲ་བོ་གང་ཡང་མ་བྱུང་ནས། འོ་དེ་འདྲའི་བྱས་ནས་བསྡད་པ་རེད། དེ་བྱས་དུས་དེ་བྱས་ནས་འགྲིག་འདུག་དེ་རིང་སྟོན་པའི་གི་ད་མྱ་ངན་ལས་འདས་ཟིན་པའི་རྗེས་སུ་བཀའ་ཡི་བསྡུ་བ་རིམ་པ་གསུམ་མཛད་པ་རེད། དེའི་ནང་དུ་བཀའ་ཡི་བསྡུ་བ་དང་པོ་མཛད་པའི་སྐབས། བཀའ་ཡི་བསྡུ་བ་དང་པོ་མཛད་ནས། དེ་ནས་ལོ་100་ལྷག་ཙམ་ཅིག་གི་བར་དུ་སངས་རྒྱས་ཀྱི་བསྟན་པ་ག་འདྲ་ཞིག་འཕེལ་ཡོད་པ། དེ་གའི་ཅིག་བྱུང་རིམ་འདྲ་བོ་གང་ཡིན་པ། འོ་དེའི་སྐོར་རེད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་ཀུན། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཤོག། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་བར་གཅོད་བླ་མའི་ཞབས་པད།